From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2545་ལོ་གི་ཟླ་བ་3་པ་གི་ཚེས་16། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་30་རེས་གཟའ་ཟླ་བ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་7་བར་གྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨོ་སི་ཀྲི་ཡ་གི་གྲོང་ཁྱེར་སྦི་རི་སི་བྷེན་ནང་ཟླ་བ་4་པ་གི་ཚེས་27་ནས་ཉིན་གསུམ་རིང་གི་བོད་ཀྱི་དུས་སྟོན་ཐེངས་10་པ་དེ་གོ་སྒྲིག་གནང་བ་རེད། གོ་སྒྲིག་གནང་མཁན་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་ཀྱི་རྩ་དོན་ཐོག་འགན་ཡང་མོ་ཁུར་ཡོད་པ་ལ་བསྔགས་བརྗོད་ཀྱི་ཕྱག་བྲིས་གནང་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཚིགས་དུ་ཡོད་རྒྱུ་ཡིན། ཨོ་སི་ཀྲོ་ལི་ཡ་ནང་བཅའ་བཞུགས་གཞས་པ་གྲགས་ཅན་བསྟན་འཛིན་ཆོས་རྒྱལ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་བརྟན་ལགས་སྐུ་ཁམས་བཟང་། ལགས་འོང་། བསྟན་འཛིན་ཆོས་རྒྱལ་ལགས། ད་དེ་རིང་ཡང་ཨོ་སི་ཀྲོ་ལི་ཡ་ནང་ལ་ཅིག་བོད་ཀྱི་དུས་དྲན་ཅིག་གནང་ཤག་བྱས་ཙང་དུས་དྲན་འདི་ད་ཁྱེད་རང་གིས་ལོ་ལྟར་བཙུགས་གནང་གི་འདུག་ད་འདི་ཐེངས་མ་ག་ཚོད་ཆགས་ཀྱི་ཡོད་རེད། འདི་བྱེད་ཡས་ལ་ཁྱེད་རང་དམིགས་ཡུལ་འདི་ག་རེའི་ཐོག་ནས་གནང་གི་ཡོད། ད་ལན་ཡིན་པ་ཡིན་ན་ཐེངས་མ་10་པ་དེ་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་ཀྱི་དུས་སྟོན་འདི་ད་བྱེད་དགོས་པའི་རྒྱུ་མཚན་འདི་གཙོ་བོ་འདི་ད་2008་ནས་འགོ་བཙུགས་པ་ཡིན་ལ། 2008་ནས་འགོ་བཙུགས་དུས་2008་དེ་ལ་ད་བོད་ནང་ལོགས་ལ་ང་རང་ཚོ་བོད་མི་ཚོས་ཀྱི་ཨ་ནི་སྒེར་ལངས་མང་པོ་བྱུང་། ཨ་ནི་ཕྱི་རྒྱལ་ལ་ཡོད་པའི་གི་བོད་མི་ཚང་མས་ཨ་ནི་ཅིག་སེམས་འཚབ་མང་པོ་ར་ཅིག་སྐྱེས། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་དེ་གི་དུས་ཚོད་དེ་ལ་པེ་ཅིང་ཨོ་ལིམ་པིག་ཚོགས་པའི་དུས་སྟོན་དེ་ལ་འདི་བྱུང་བའི་གི་དུས་ཚོད་དེ་ལ་ད་ང་གཞས་པ་ཅིག་ད་སྒྱུ་རྩལ་པ་ཅིག་ཡིན་དུས་ངའི་ངོས་ནས་ག་རེ་ར་ཅིག་བྱེད་ཐུབ་ཀྱི་འདུག་འདི་ནས་བསམ་བློ་བཏང་དུས་ད་བོད་ཟེར་དེ་ནི་སློབ་གྲྭ་གི་ས་བཀྲ་དེ་གའི་ནང་ནས་ཐོན་འགྲོ་གི་འདུག་མར་བཏོན་འགྲོ་གི་འདུག་ད་དེ་གའི་ག་འདྲ་ར་ཅིག་བྱེད་དགོས་ཡོད་ན་བསམ་ནས། ཨ་ནི་བོད་ཟེར་དེ་མི་གི་སེམས་པའི་ནང་དང་ཨ་ནི་ཀླད་པའི་ནང་ལ་ཆུད་པའི་ཆེད་དུ། ཨ་ནི་བོད་ནང་ལོགས་ལ་གནས་སྟངས་གང་ཤེས་ཀྱི་ཆེད་དུ། ཨ་ནི་ང་རང་སྒྱུ་རྩལ་པ་ཅིག་ལོ་20་ད་ཨོ་སི་ཀྲེ་ལི་ཡའི་ནང་ལ་སྒྱུ་རྩལ་པ་ཅིག་ཕྱིན་བསྡད་ཡོད་དུས། ཨ་ནི་སྒྱུ་རྩལ་ལམ་ནས་ཨ་ནི་ཕན་ཐོགས་འདྲ་ཅིག་ག་འདྲས་བྱེད་ཐུབ་ཀྱི་འདུག་བྱེད་དུས། ཨ་ནི་དེ་འདྲས་བྱས་ནས་ང་རང་གི་ཨོ་སི་ཀྲེ་ལི་ཡན་གྱི་གྲོགས་པོ་གྲོགས་མོ་དེ་ག་ཚང་མ་ལ་ཅིག་སྐད་ཆ་ར་ཅིག་དྲིས་བྱས་ནས། ཨ་ནི་དེ་དུས་ཨ་ནི་འགོ་བཙུགས་པ་ཡིན་ལ། ལགས་ལགས་སེ། ཨ་ནི་ད་ལོ་ལྟར་རེ་བཞིན་གནང་གི་ཡོད་རེད། བྱས་ཙང་ད་ད་རིང་དུས་སྟོན་འདིའི་ནང་ལ་ཡ་ཁྱེད་རང་གི་ལས་འཆར་གསར་པ་དེ་འདྲ་ག་རེ་སྤེལ་ཡོད། ཨ་ནི་ཅིག་རྒྱ་ཆེའི་མི་མང་ཚོས་དོ་སྣང་ག་ཚོད་བྱེད་ཀྱི་འདུག་ད་ལྟའི་དུས་ཆེན་འདི་ད་ཐེངས་མ་10་པ་ཆགས་ཡོད་ཙང་། ཨ་ནི་ད་ང་རང་སེམས་པའི་ནང་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་ད་ང་རང་གི་ལས་ཀ་ཆུང་ཙག་ར་ཅིག་བྱས་ནས་ད་ལོ་10་ད་མུ་མཐུད་ནས་ང་རང་ཨ་ནི་ཨོ་སི་ཀྲེ་ལི་ཡན་གྲོགས་པོ་ཨ་ནི་བོད་རིགས་གྲོགས་པོ་ཚོ་གིས་ཤུགས་བརྒྱབ་ནས་ལོ་10་འགྲོ་ཡོད་དུས། ཨ་ནི་ད་ལོ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་ཆུང་ཆུང་ཅིག་བྱུང་སོང་ལ། སེམས་པ་ནང་ལ་སེམས་ཤུགས་ཡིན་པ་ཡིན་ན་ཆེ་རུ་འགྲོ་ཡ་དང་། འོ་འདི་འདྲ་ར་ཅིག་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ལ་ད་དུས་ཆེན་འདི་འདྲའི་ལོ་ལྟར་གྲ་སྒྲིག་གནང་བྱས་ནས་དམིགས་བསལ་ཕྱག་བྲིས་ཅིག་གནང་བྱུང་གསུང་གི་ཡོད་རེད་བ། ལགས་ལགས། དམིགས་བསལ་གྱི་ཕྱག་བྲིས་ཅིག་བྱས། ཨ་ནི། བསྟན་འཛིན་ལགས། གོང་ས་མཆོག་གིས་ད་ཁྱེད་རང་ལ་དམིགས་བསལ་ཆེད་མངགས་ད་རིང་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་གནང་བའི་ཕྱག་བྲིས་འདི་ནང་ལ་ག་རེ་ག་རེ་བཀའ་གནང་འདུག་ཨ་ནི་ཕྱག་བྲིས་འདི་ནང་ལ་ད་ད་ལོ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ལོ་10་འཁོར་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་ཅིག་ད་བོད་ཀྱི་དུས་སྟོན་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ ཕྱག་བྲིས་ཅིག་གནང་ཤག་ཨ་ནི་འདི་གིས་ད་མི་མང་ཚང་མ་ལ་སེམས་པ་ནང་ལོགས་ལ་དགའ་བ་སྐྱེ་དང་ཨ་ནི་སྤྲོ་བ་སྐྱེ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་གསུངས་ཤག་ཁྱེད་རང་ཚོ་ཨ་ནི་འདི་དུས་སྟོན་དེ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་འདི་འདྲས་གསུངས་ཤག་ལ། ལོ་ལེགས་སེ། ལགས་སེ། ཨ་ནི་དེ་རིང་དུས་སྟོན་འདི་ནང་ལ་ཡ་ཁྱེད་རང་གི་སྐུ་མགྲོན་གཙོ་བོ་ད་ཅིག་ཕྱི་ནང་གང་ས་ནས་སུ་སུ་གདན་འདྲེན་ཞུས་ན། རྒྱ་གར་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་བྱས། ཨ་ནི་འདི་ནས་ཨོ་སི་ཀྲི་ལི་ཡ་ནས་བོད་མི་གི་ད་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས་བྱས། ཨ་ནི་སྤྱི་འཐུས་སྐྱིད་འཛོམས་དོན་བརྒྱུད་ལགས་བྱས། སུའུ་ཙི་ལན་ནས་དགེ་བཤེས་ཀརྨ་ལགས་བྱས། ད་ཨ་ནི་སྒྱུ་རྩལ་པ་ཡང་རི་མོ་ལ་མཁས་དབང་ཀརྨ་ཕུན་ཚོགས་ལགས་བྱས། འདི་འདྲ་ཡང་རྩ་ལུང་ཤང་ཡས་ཀྱི་འདི་འདྲ་བོད་པའི་གི་སྒྱུ་རྩལ་པ་ཨ་ནི་ཀུན་དགའ་ལགས་བྱས། དེ་འདྲ་བྱས་ནས་ད་མང་པོ་ཅིག་ཨ་ནི་དབང་འདུས་ལགས་ཡིན་པ་ཡིན་ན། དབང་ལྡན་ལགས་ཡིན་པ་ཡིན་ན་ཨ་ནི་ཡང་མོག་མོག་བཟོ་ཡས་ཀྱི་རྒྱུ་དེ་འདྲ་ལབ་ཡས་དེ་འདྲ་ཅིག་མང་པོ་ར་ཅིག་སྣེ་ཁ་མང་པོ་ར་ཅིག་འཛོམས་ཡོད་ལ། ལོ་ལེགས་སེ། ཨ་ནི་ཕྱི་རྒྱལ་བ་གི་སྒྱུ་རྩལ་པ་མང་པོ་ར་ཅིག་ད་30་སོ་གྲངས་ཅིག་མཉམ་ཞུགས་གནང་ཡོད་ལ། ཨ་ལེ་ལོ་ལེགས་སེ། ད་ད་ལན་ཡིན་པ་ན་དམིགས་བསལ་གྱི་ད་ང་རང་གི་སེམས་པའི་ནང་ལ་དགའ་བོ་ཞེ་པོ་བྱུང་དགོས་ཡ་གི་འདི་གཅིག་ཨ་ནི་ད་Australian National Treasure ལབ་ནས་སྒྱུ་རྩལ་པ་སྙན་གྲགས་ཆེ་བ་མའི་ཁལ་ལུ་ནིག་ཞུ་མཁན་ཅིག་ཡོད་རེད། ལགས་སེ། ཁོ་རང་དེ་ཞུས་ཡོད་ལ། ཨ་ནི་ཁོ་རང་མཉམ་དུ་ད་ང་ཚོ་རྗེ་བཙུན་པད་མ་ལགས་ཡིན་པ་ན་Tibet National Treasure རེད་བ་ལ། རེད་རེད་རེད། བོད་ཀྱི་འོང་། ཨ་ནི་Australian National Treasure ཅིག་དེ་འདྲ་མཉམ་འཛོམས་བྱེད་དུས་Treasure གཉིས་ཨ་ནི་མཉམ་དུ་ཐུག་འཕྲད་བྱུང་བའི་Living Treasure ལའང་མི་སྣ་གྲགས་ཅན་ཨ་ནི་འདི་ག་ལ་ལའང་རྒྱལ་ཡོངས་ཀྱི་ནོར་བུ་ར་ཅིག་རེད་བ་ལ། ཨ་ནི་འདི་ཡང་དམིགས་བསལ་ཞེ་པོ་ཆགས་སོང་ད་ལོ་ཡིན་པ་ཡིན་ན། ལོ་ལེགས་སེ། ད་ག་ནང་བཞིན་ཅིག་སྐབས་དེ་དུས་རྗེ་བཙུན་པད་མ་ལགས་ཀྱིས་ད་ཕ་གི་ལ་ད་དུས་སྟོན་ལ་ཕེབས་མཁན་ཚོ་ལ་འདི་འདྲའི་བཀའ་སློབ་གནང་ཡ་དང་བཀའ་མོལ་གནང་ཡ་གོ་སྐབས་བྱུང་སོང་། ཨ་མ་ལགས་ཡིན་པ་ཡིན་ན་ཨ་མ་ལགས་དང་སྐུ་ངོ་བསྟན་པ་ལགས་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་གི་རླུང་འཕྲིན་ནང་ལོགས་ལ་འདི་འདྲའི་པི་རི་ཛེན་ཊར་ཅིག་ཡོད་རེད་བ་ལ། ནའོ་ནའོ། ཁོང་ཚོ་མི་ཤེལ་ལུ་རི། ཨ་ནི་ཁོ་རང་ཚོ་གསུམ་བོད་པའི་གི་གནས་སྟངས་ཀྱི་ཐོག་ལ་བགྲོ་གླེང་ལྷུག་པོ་གནང་སོང་ལ། དུས་སྟོན་འདི་ད་ཞོགས་པ་ཆུ་ཚོད་9་པ་ནས་མཚན་གྱི་ཆུ་ཚོད་11་བར་དུ་ཞག་པོ་གསུམ་རིང་ག་དེ་འདྲས་འགྲོ་གི་ཡོད་རེད་ལ། ཨ་ལས། ཞག་པོ་གསུམ་འདི་ག་དུས་ནས་ག་དུས་རེད། ཁ་སང་གཟའ་ཚེས་པ་27 28 29 ནང་ལ། ལོ་ལེགས་སེ་ལོ་ལེགས་སེ། ཨ་ནི་དེ་རིང་འདི་ད་སྔས་མ་དང་མ་འདྲ་ཅིག་ཡག་ག་དང་ཁྱེད་རང་ཐུགས་བློ་ཁེངས་སོང་། ང་ཞེ་པོ་བློ་ཞེ་པོ་ཁེངས་སོང་། ནམ་རྒྱུན་ཡིན་ན་ངེད་ཀྱིས་ད་ཅིག་ད་ལོ་ཡིན་པ་ན་ཚོགས་ཁང་ཆེ་བ་ཡོད་རེད་བ་ལ། རེད། ཆེན་པོ་ཅིག་ཡིན་ན། ངའི་པྲོ་གྲམ་འདི་ལ་བཞག་རེད་བ། རེད་རེད་རེད། ཉི་མ་གཅིག་གི་པྲོ་གྲམ་འགྲོ་སྟངས་འདི། རེད་རེད་རེད། ད་དུས་སྟོན་འདི་ནང་ལོགས་ལ་ཉི་མ་གཅིག་གི་ད་ཅིག་མཛད་རིམ་ཅིག་ཡིན་པ་ཡིན་ན། ནི་ཞོགས་པ་ཆུ་ཚོད་9་པ་ལ་སྒོམ་རིམ་ཅིག་ཁྲིད་གནང་གི་ཡོད་རེད་ལ། ལགས་སེ། ཨ་ནི་མི་མང་ཚོ་ལ་སྒོམ་རིམ་ཅིག་བྱས། ཨ་ནི་དེ་ནས་ཨ་ནི་རྩ་རླུང་བཤང་ཡས་ཀྱི་ཡོ་ག་བོད་པའི་གི་རྩ་རླུང་བཤང་ཡས་ཀྱི་ཡོ་ག་ཅིག་བསླབ་གནང་གི་ཡོད་རེད་ལ། ཨ་ནི་དེ་ནས་ཡང་ཕྲུ་གུ་ཆུང་ཆུང་བྱིས་པ་ལོ་3 4 5 6 10 13 དེ་འདྲས་ལ་ཡང་བོད་པའི་གི་ད་ང་ཚོ་རྡོ་ལ་མ་ཎི་བརྐོས་ཀྱི་ཡོད་བ་ལ། རེད་རེད། འོང་ལགས་སེ་ལགས་སེ། དེ་འདྲས་ཀྱི་ཟབ་སྦྱོང་ཆུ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 ང་དེ་འདྲས་ད་དེ་འདྲས་ཡང་ངས་འདི་དཔེ་རྩ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་དེ་འདྲས་ཆུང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 ་དེ་འདྲས་བྱས་པ་ཡིན་ན་དབྱིན་ཇི་ཕྲུ་གུ་ཚོས་ཀྱི་ཀླད་པའི་ནང་ལོགས་ལ། རེད། བསམ་བློ་ནང་ལོགས་ལ། རེད། བོད་ཟེར་ནས་ཤར་བཅུག་རེད། འདི་ངས་རྩ་ཆེན་པོ་རང་ཞིག་མཐོང་གི་འདུག་ལགས་སེ། ཨ་ནི་ཞལ་ལག་བཟོ་ཡས་ཀྱི་ཟབ་སྦྱོང་དེ་འདྲས་བྱས། ཡང་པར་ཤིང་རྒྱག་ཡས་ཀྱི་ཟབ་སྦྱོང་དེ་འདྲས་བྱས། ལགས་སེ། དེ་འདྲས་བྱས་ནས་ཟབ་སྦྱོང་མང་པོ་ར་ཅིག་བྱས་ནས་ཉི་མའི་སྐོར་ལ་ཟབ་སྦྱོང་མང་པོ་དེ་ག་ཆ་ཚང་རིན་མེད་ཐོག་ནས་ཡིན་ལ། ལགས་སེ། རིན་མེད་ཐོག་ནས་དེ་འདྲས་བཟོས་ཡོད། མི་མང་པོ་མཉམ་ཞུགས་བྱེད་ཐུབ་ཡས་ཆེད་དུ། ལགས་སེ་ལགས་སེ། ཨ་ནི་ད་ཉི་མ་གཅིག་གི་ཨ་ནི་དགོང་དྲོ་དེ་ལ་ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་མཚན་ཚོགས་ཨ་ནི་བགྲོ་གླེང་ཡང་མིན་ན་བགྲོ་གླེང་ཡང་མིན་ན་གླུ་དབྱངས་ཐོག་ནས། ལགས་སེ། ཨ་ནི་ཡང་རི་མོ་བྲིས་ཐོག་ནས་འོ་འདི་འདྲ་ཅིག་བྱས་ནས་ཉི་མ་གང་ཟག་འདི་བྱེད་དུས་ད་ངས་3000 3000 4000 ཞིག་སླེབས་མེད་ན་བསམ་གྱི་འདུག་ལོ་ལགས་སེ། ད་ནི་ཤེས་བོད་དོན་ཁྱབ་བསྒྲགས་གནང་ཡོད་རེད། ལགས་སེ་ལགས་སེ། 3000 4000 བར་ལ་ད་ཁྱད་པར་ཞིག་ཡོད་ར། 3000 སླེབས་ཡོད་ཀྱི་རེད། ལོ་ལགས་སེ་ལགས་སེ། ཨོ་སི་ཀྲོ་ལི་ཡ་ནང་ལ་བོད་ཀྱི་དུས་སྟོན་གོ་སྒྲིག་གནང་མཁན་ཨ་ནི་གཞས་པ་གྲགས་ཅན་སྐུ་ཞབས་བསྟན་འཛིན་ཆོས་རྒྱལ་ལགས་ང་ཚོ་ཡར་འདུག་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་བཅིངས་འགྲོལ་དམག་གི་གནམ་དམག་དཔུང་སྡེ་གི་དམག་སྦྱོང་བཟོ་སྡེས་ཐའེ་ཝན་གྱི་མཁའ་དབྱིངས་ལ་སྐོར་ལྡིང་བཟོ་བཞིན་ཡོད་པ་གི་བརྙན་པར་ཕྱིར་བསྒྲགས་བཟོ་བར། རྒྱ་ནག་གིས་ཐའེ་ཝན་གྱི་མཚོ་གླིང་ལ་བདག་སྤྲོད་ཡག་མོ་བཟོ་བཞིན་ཡོད་པའི་རྣམ་པ་གསལ་པོ་བསྟན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱིས་གཟིགས་ཏེ་ཡོད་རྒྱུ་ཡིན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཞེས་པ་དེའི་མཁའ་དམག་དཔུང་སྡེས་འདས་པའི་གཟའ་ཕུར་བུའམ་སྤྱི་ཟླ་4པ་འདིའི་ཚེས་26ཉིན་བྱས་པའི་དམག་སྦྱོང་གི་སྐབས་སུ། ཐའེ་ཝན་གྱི་མཁའ་ཐོག་ཏུ་འཕུར་སྐྱོད་བྱས་ཡོད་པ་དང་། ལས་དོན་དེའི་བརྙན་པར་གྱི་དུམ་བུ་ཆེད་འདོན་བྱས་པ་དང་སྦྲགས། ཐའེ་ཝན་ལ་རྒྱ་ནག་གི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། རྒྱ་ནག་གིས་རྒྱུན་དུ་ནས་བརྗོད་པ་བཞིན། ཐའེ་ཝན་མཚོ་གླིང་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ཕྱོགས་མཚུངས་མཚོ་གླིང་དེ་བཞིན་ནམ་ཞིག་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་རྒྱུ་རང་ཡིན་པ་དང་། ལས་དོན་དེར་འགོག་རྐྱེན་བྱུང་བ་ཡིན་ཚེ། རྒྱ་ནག་གིས་དྲག་ཤུགས་བེད་སྤྱོད་གཏོང་དགོས་བྱུང་ཀྱང་བཏང་སྟེ། ཐའེ་ཝན་རྒྱ་ནག་དང་གཅིག་སྒྲིལ་བྱེད་རྒྱུ་ཡིན་ཞེས་ཤོད་པའི་གཏམ་བཤད་དེ། ད་རེས་དམག་སྦྱོང་གི་ཐོག་ནས་བསྐྱར་དུ་མངོན་གསལ་དོད་དུ་བཏང་བ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་དཔུང་ཅེས་པ་དེའི་མཁའ་དམག་ནས། སྤྱི་ཟླ་4པའི་ཚེས་26གི་ཉིན། དྲག་འཐབ་རླུང་འབུད་གནམ་གྲུ་དང་། དེ་བཞིན་སྔོན་ཚུད་ནས་ཉེན་བརྡ་གཏོང་བའི་མཁའ་གྲུ་དང་། གཞན་ཡང་སུ་ཏའི་གནམ་གྲུ་དང་། H-6རྟགས་ཅན་གྱི་འབར་རྫས་འབར་གཏོར་གྱི་གནམ་གྲུ་བཅས་པ། རྒྱ་ནག་གི་གནམ་ཐང་མང་པོ་ཞིག་ནས་ཆེད་རྫོང་བྱས་ཏེ། དེ་དག་གིས་དེའི་ཉིན་ཐའེ་ཝན་གྱི་མཁའ་ཐོག་ཏུ་མཐའ་སྐོར་བརྒྱབ་ཡོད་པ་མ་ཟད། གནམ་གྲུའི་ཁ་ལོ་བ་ཞིག་གིས་རྗེས་སུ་བརྗོད་པའི་ནང་ལ་ཡང་། ཁོ་པ་ནི་ཧ་ཅང་མཛེས་སྡུག་ལྡན་པའི་གཅེས་ནོར་ཐའེ་ཝན་མཚོ་གླིང་གི་ཡུལ་ལྗོངས་མཐོང་དུས་སེམས་ལ་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་པ་དང་། ཕྱོགས་མཚུངས་དེའི་ཉིན་གྱི་དམག་སྦྱོང་གི་ཐོག་རྒྱ་ནག་གཞུང་གཉེར་གསར་ཤོག་ཁག་གི་ནང་ལ་ཤུགས་ཆེ་བཀོད་དེ། ཐའེ་ཝན་ནི་རྒྱ་ནག་སྐམ་སའི་སྙིང་དབུས་ཀྱི་མཚོ་གླིང་དེ་ཡིན་པ་དང་། མཚོ་གླིང་དེ་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གིས་ཆོད་སེམས་བརྟན་པོ་བཟུང་གི་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས། སྐབས་དེའི་ཐའེ་ཝན་ཐོག་གི་མཁའ་ཐོག་སྐོར་སྐྱོད་བྱས་པ་ཁག་གི་བརྙན་པར་ཞིག་ཉེ་ཆར་གཟའ་སྤེན་པའམ་སྤྱི་ཟླ་4པའི་ཚེས་28ཉིན་ཕྱིར་བསྒྲགས་བྱས་ཡོད་པ་རེད། ཡང་བརྙན་པར་དེའི་ཐོག་བཏོན་པའི་གནས་ཚུལ་རྣམས་རྒྱ་ནག་གི་གཞུང་གཉེར་དབྱིན་སྐད་དང་རྒྱ་སྐད་སོ་སོའི་ཚགས་པར་ཁག་གི་ནང་ལ་དྲིལ་བསྒྲགས་རྒྱ་ཆེ་བྱས་ཡོད་པ་རེད། དེ་ལྟར་བྱས་པའི་རྒྱུ་མཚན་དེ་ནི་ཧ་ཅང་གསལ་པོར་མཐོང་ཡག་ཡོད་པ་ཞིག་ཡིན་པའི་ཐོག་བརྙན་འཕྲིན་དེ་གའི་ནང་ལ་གཏམ་བཤད་བྱས་པའི་ནང་ལ་ཡང་གསལ་ཞིང་གསལ་བ་བཏོན་ཡོད་པ་རེད། ཡང་བརྙན་པར་དེའི་ནང་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ད་རེས་ཀྱི་བྱེད་སྒོ་དེ་དག་ནི་རྒྱ་ནག་གི་མི་རིགས་འདྲ་མིན་གྱི་མི་སྡེའི་ཤོག་ཁག་ཡོངས་རྫོགས་དང་། ལྷག་པར་དུ་ཐའེ་ཝན་ནང་གི་རྒྱལ་གཅེས་མི་དམངས་དང་ཕྱི་སྡོད་རྒྱ་རིགས་བ་བཅས་ཀྱིས། རྒྱ་ནག་གཞུང་གིས་སོ་སོའི་མ་ཡུལ་གྱི་ས་ཆའི་ས་ཁྱོན་ཨིན་ཅི་གཅིག་ཀྱང་ཁ་བྲལ་མི་འགྲོ་བ་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པ་དེ་ཤེས་ཚོར་ཡོད་པ་བཏོན་ཡོད་རེད་ཅེས་བརྗོད་པ་ལྟར་ཡིན་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་ད་རེས་ཐའེ་ཝན་ལ་སོ་སོའི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། མཚོ་གླིང་དེ་སྣོད་བཅུད་ཀྱི་བདག་དབང་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཚུལ་བཞིན་སྲུང་སྐྱོབ་བྱེད་རྒྱུའི་རྣམ་པ་བཏོན་པ་དང་། ཕྱོགས་མཚུངས་རྒྱ་ནག་གི་གཞུང་གཉེར་གསར་ཤོག་The Global Timesའམ་གོ་ལའི་དུས་བབ་ཀྱི་ནང་ལ་ཡང་། ད་རེས་རྒྱ་ནག་གི་དམག་སྦྱོང་བྱེད་ལུགས་དེ་དག་ནི། ཐའེ་ཝན་གྱི་ནང་ལ་ཁ་བྲལ་རིང་ལུགས་པའི་བསམ་སྤྱོད་བཅངས་མཁན་དང་། དེ་བཞིན་ཁོ་ཚོར་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བཅས་ལ་ཉེན་བརྡ་བཏང་བ་ཞིག་རེད་ཅེས་བཀོད་པ་ལྟར་ཡིན་འདུག་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་མོས་མཐུན་བྱེད་ཀྱི་ཡོད་ན་ཡང་། ཐའེ་ཝན་གྱི་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་གཞི་ཞིག་ཡོད་པའི་ཐོག་ཉེ་བའི་ཆར་ཐའེ་ཝན་དང་ཨ་མི་རི་ཀའི་དཔོན་རིགས་དབར་འགྲུལ་སྐྱོད་བྱེད་རེས་ཀྱི་ཁྲིམས་གཞི་ཞིག་ཀྱང་གཏན་འབེབས་བྱུང་སྟེ། ཁྲིམས་གཞི་དེར་ལག་ལེན་བྱེད་འགོ་བསྟར་ནས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་བར། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་གི་དྲིལ་བསྒྲགས་འདི་ཡོད་ཟིག་ཁྱེད་ད་སྲིད་འཛིན་ཌོ་ནལ་ཊམ་གྱི་གདན་སོང་རྗེས་ནང་ཚུད་བྱང་ཀོ་རི་ཡ་གི་འགོ་ཁྲིད་དང་ཐུག་འཕྲད་གནང་འཆར་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱིས་གཟིགས་ཐུབ་ཡོད་རྒྱུ་ཡིན། ཉེ་སྔོན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་མོས་མཐུན་བྱུང་སྟེ། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལྷན་འཛོམས་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་བར་བརྟེན། ད་ནས་གཟའ་འཁོར་གསུམ་བཞིའི་ནང་ཚུད་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་འཆར་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་སྔོན་ཨ་རིའི་མངའ་སྡེ་མི་ཤི་གན་གྱི་མང་ཚོགས་འདུ་འཛོམས་བྱས་ས་ཞིག་ཏུ། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐག་གཅོད་བྱུང་བའི་རྗེས། ད་ཆ་ངས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་བྱེད་འཆར་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ཐུག་འཕྲད་གྲོས་མོལ་དེ་ག་འདྲ་ཞིག་ཡོང་གི་ཡོད་མེད་ང་ཚོས་རིམ་པས་ལྟ་ཆོག་གི་རེད། ལམ་ལྷོང་ལྡན་པ་ཞིག་ཡོང་སྲིད་པ་དང་། ཡང་ལམ་ལྷོང་དུ་མ་འགྲོ་བ་ཡང་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ད་ལྟའི་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་འཕྲད་གྲོས་མོལ་དེ་ཚེས་གྲངས་ག་དུས་གནང་མི་གནང་གསལ་བསྒྲགས་གང་ཡང་གནང་མེད་པ་དང་། དེ་བཞིན་གྲོས་མོལ་གནང་ཡུལ་གྱི་ས་གནས་སིང་ག་པུར་རམ་སོག་ཡུལ། ཡང་ན་ལྷོ་ཀོ་རི་ཡ་བཅས་ཐེ་བའི་ས་གནས་གང་དུ་གནང་མི་གནང་ཐག་གཅོད་སོགས་གང་ཡང་གནང་མེད་པ་རེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་པོམ་པེའོ་ཡིས་ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཞིབ་ཕྲའི་ལས་གཞིའི་སྐོར་གྱི་ས་ཁྲ་ཞིག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གྲ་སྒྲིག་བྱས་ཏེ་འདོན་སྤེལ་བྱས་པ་ཡིན་ན། དེས་ང་ཚོར་གྲོས་མོལ་བྱ་རྒྱུའི་ལས་འཆར་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་པོམ་པེའོ་ཡིས། དེའི་སྔོན་གསང་བའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་བ་དེ་ཧ་ཅང་ཡག་པོ་བྱུང་ཡོད་ལུགས་འགྲེལ་བརྗོད་གནང་བ་དང་འབྲེལ། ཀིམ་ཇོང་ཨུན་ནི་ཨ་མི་རི་ཀའི་སྲིད་འཛིན་ཊམ་དང་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཨང་གསར་བྱས་ནས་བསྡད་འདུག་ཅེས་གསུངས་ཡོད་པ་རེད། དེ་ཡང་ཕྱི་སྲིད་དྲུང་ཆེ་པམ་པེའོ་ཡིས། ཨ་རིའི་ABC་བརྙན་འཕྲིན་ལས་ཁང་གི་གནས་འདྲིར་ལན་འདེབས་གནང་བའི་གནས་ཚུལ་ཅིག་ཁ་སང་རེས་གཟའ་ཉི་མའི་ཉིན་རྒྱང་སྲིང་བྱས་པར་གཞིགས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་བསྒྲུབ་བྱའི་གནད་དོན་སྙིང་པོ་རྣམས་ཁ་གསལ་པོའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་འགྲེལ་བཤད་གནང་བ་དེ་ཀིམ་ཇོང་ཨུན་གྱིས་ཤེས་རྟོགས་ཆ་ཚང་བྱུང་ཡོད་པའི་འགྲེལ་བརྗོད་གནང་འདུག་ཉེ་སྔོན་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཐུན་མོང་གི་དམིགས་ཡུལ་ལྟར། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཐད་ཕྱོགས་གཉིས་ཀྱིས་མོས་མཐུན་བྱུང་ཡོད་ན་ཡང་། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་དེར་དོགས་ཟོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡས་རང་གིས་གསོག་འཇོག་བྱས་པའི་རྡུལ་ཕྲན་མཚོན་ཆ་རྣམས་མེད་པ་བཟོ་རྒྱུའི་ཐད་ལ་བསམ་གཞིག་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་ཆ་ཚང་མེད་པ་བཟོ་རྒྱུའི་ཐད་ལྷོ་བྱང་ཀོ་རི་ཡ་གཉིས་ཟུང་འབྲེལ་སྤྱི་བསྒྲགས་སྤེལ་བའི་གནས་ཚུལ་རྣམས་ཀྱང་། ཡོངས་གྲགས་ཀྱི་ཐོག་ནས་བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་སྤེལ་ཡོད་པ་རེད། གནས་ཚུལ་ཁག་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་སའི་བྱང་ཀོ་རི་ཡའི་རྒྱལ་ཁབ་ཀྱིས་ཆེས་དཀོན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲོད་དུ། རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་གནས་ཚུལ་མང་པོ་ཞིག་ཡུལ་དེའི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་འདོན་སྤེལ་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡའི་གསར་འགྱུར་ཆེ་ཁག་གི་ནང་དུ་ཡང་། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་བྱས་པའི་པར་དང་གནས་ཚུལ་སོགས་མང་པོ་འདོན་སྤེལ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་རིའི་སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་འགོ་ཁྲིད་མུན་ཇེ་ཨིན་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། སྐབས་དེར་ཁོང་གཉིས་ཀྱིས་བྱང་ཀོ་རི་ཡའི་མ་འོངས་པའི་གནས་བབ་དེ་བཞིན་ཡུལ་དེས་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པར་བཟོས་པ་དང་། རྡུལ་ཕྲན་དེ་དག་མེད་པར་བཟོས་པའི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་སྟོན་དགོས་པ་མ་ཟད། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་བསྐྱར་ལོག་རྒྱག་རྒྱུ་མེད་པ་སོགས་ལ་རག་ལུས་ཡོད་པའི་སྐོར་བཀའ་མོལ་གནང་ཡོད་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཊམ་གཉིས་གང་མགྱོགས་ཐུག་འཕྲད་གྲོས་མོལ་གནང་རྒྱུའི་ཐད་ལ་ཡང་བཀའ་མོལ་གནང་ཡོད་ལུགས། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཊམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཕན་ཚུན་ཐུག་འཕྲད་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་ཡོད་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་ནི་དེ་སྔ་ཕྱི་ལོ་1950་ཐམ་པ་ནས་53་བར་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་ལྷོ་ཀོ་རི་ཡའི་ས་ཐོག་འཛུལ་ཞུགས་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ད་རེས་ཐུག་འཕྲད་གྲོས་མོལ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་ལས་དོན་གྱི་ནང་སྲིད་འཛིན་ཊམ་རང་ཉིད་ཐེ་གཏོགས་ཡོད་ཞེས་གསུངས་ཏེ། ངོ་སོ་རྣམས་སྲིད་འཛིན་ཊམ་གྱིས་བསྣམས་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་གྱི་གནད་དོན་དང་། དེ་བཞིན་རང་ཉིད་ཀྱིས་ཀྱང་བདུན་ཕྲག་གསུམ་བཞིའི་ནང་ཚུད་དུ་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་འཆར་ཡོད་པའི་སྐོར་སོགས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་གསུངས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་ལོ་ཟླ་བ་དགུ་པ་ནང་ཨུ་རུ་སུ་ནང་རྒྱལ་ཁབ་མང་པོ་གི་མཉམ་འབྲེལ་འཇིགས་སྐུལ་བ་ལ་གདོང་ལེན་བཟོ་སྟངས་སྐོར་དམག་སྦྱོང་བཟོ་འཆར་རེད་པ་དང་། དེ་ནི་རྒྱ་དཀར་ནག་གཉིས་དང་པ་ཀི་སི་ཐན་བཅས་ཀྱི་དམག་གི་མཉམ་འབྲེལ་དམག་སྦྱོང་བཟོ་བ་ཐེངས་མ་དང་པོ་དེ་རེད་ཀྱི་ཡིན་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་ཀྱི་ཡིན། རྒྱལ་ཁབ་མང་པོ་མཉམ་ཞུགས་བྱ་རྒྱུའི་འཇིགས་སྐུལ་རིང་ལུགས་པར་འཐབ་རྩོད་ཀྱི་དམག་སྦྱོང་དེ་ནི། རིང་མིན་ལོ་འདིའི་སྤྱི་ཟླ་དགུ་པར་ཨུ་རུ་སུའི་ནང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་དེ་ནི། རྒྱ་ནག་དང་ཨུ་རུ་སུས་གཙོ་བོ་བྱས་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་དམག་སྦྱོང་ཞིག་ཡིན་ཞིང་། བདེ་སྲུང་ལས་དོན་གྱི་ཐད་ལ་མཉམ་ལས་བྱ་རྒྱུའི་དམིགས་ཡུལ་གཙོ་བཟུང་གི་ཐོག་ནས་བཙུགས་པའི་མཐུན་ཚོགས་དེ་ནི། ད་ཆ་ཨ་མི་རི་ཀས་སྣེ་ཁྲིད་པའི་ནུབ་ཆིངས་རྒྱ་མཚོ་བྱང་མའི་དམག་དོན་སྒྲིག་འཛུགས་ཀྱི་ཁ་གཏད་ལྟ་བུ་ཞིག་ཏུ་འགྱུར་གྱི་ཡོད་པའི་སྣང་ཚུལ་ཞིག་ཀྱང་ཐོན་བཞིན་པ་རེད། འབྲེལ་ཡོད་ཚོས་བརྗོད་དོན་བྱས་ན། དམག་སྦྱོང་དེ་ནི་ཨུ་རུ་སུའི་ཨུ་རཱལ་རི་རྒྱུད་དུ་བྱ་རྒྱུ་དང་། དེའི་ནང་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་དེ་དག་ཧ་ལམ་ཡོངས་རྫོགས་མཉམ་ཞུགས་བྱ་རྒྱུའི་འཆར་གཞི་ཡོད་པ་དང་། གཞི་རྒྱ་ཆེ་བའི་དམག་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི། འཇིགས་སྐུལ་རིང་ལུགས་པ་ཚར་གཅོད་རྒྱུར། ཚོགས་འཐུས་རྒྱལ་ཁབ་དེ་དག་ཕན་ཚུན་མཉམ་ལས་བྱ་ཕྱོགས་ནུས་པ་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། ཨུ་རུ་སུར་བྱ་རྒྱུའི་དམག་སྦྱོང་དེའི་ནང་རྒྱ་གར་མཉམ་ཞུགས་བྱ་རྒྱུ་གཏན་འཁེལ་བ་ཡིན་ལུགས། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་གཟའ་འཁོར་སྔོན་མ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་རྒྱལ་སྲུང་བློན་ཆེན་རྣམ་པའི་གྲོས་མོལ་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་ཐོག་འགྲེལ་བརྗོད་གནང་ཡོད་པ་དང་། རྒྱ་གར་དང་པ་ཀི་སི་ཐན་བཅས་གཉིས་ཀ་དམག་སྦྱོང་དེའི་ནང་མཉམ་ཞུགས་བྱ་རྒྱུ་ཡིན་པ་དེ་ནི། ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཁྱིམ་མཚེས་རྒྱལ་ཁབ་དེ་གཉིས། དེ་སྔ་དབྱིན་ཇིའི་བར་ནས་རང་བཙན་ཐོབ་པ་ནས་བཟུང་སྟེ། གཞི་རྒྱ་ཆེ་བའི་དམག་སྦྱོང་ཞིག་གི་ནང་། རྒྱལ་ཁབ་དེ་གཉིས་ཀ་མཉམ་ཞུགས་བྱས་པའི་གནས་ཚུལ་ཐོག་མ་དེ་ཡང་ཆགས་རྒྱུ་ཡིན་པ་རེད། རྩ་བའི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མི་རྣམས་དེ་སྔོན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ལས་དོན་གྱི་ནང་མཉམ་ཞུགས་བྱས་ཏེ། ལས་འཁུར་མཉམ་དུ་བླངས་པའི་གནས་ཚུལ་དེ་འདྲ་བྱུང་མྱོང་ཡོད་ཀྱང་། དམག་སྦྱོང་རང་གི་ནང་ཞུགས་ཏེ་སྦྱོང་བརྡར་མཉམ་དུ་བྱས་པའི་གནས་ཚུལ་ད་ཕན་བྱུང་མྱོང་མེད་པ་ཞིག་ཡིན་པ་རེད། རྒྱ་གར་དང་རྒྱ་ནག་གཉིས་མཉམ་དུ་དེ་སྔོན་དམག་སྦྱོང་བྱེད་མྱོང་ཡོད་པ་དང་། སྔ་ལོ་ཡུལ་གྲུ་དེ་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་རྩོད་གླེང་དྲག་པོ་བྱུང་བའི་ཛ་དྲག་གི་གནས་སྟངས་ཀྱི་རྐྱེན་པས། ལོ་དེར་དམག་སྦྱོང་བྱ་རྒྱུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་ཀྱང་། འདི་ལོའི་ཕྱི་ཟླ་དགུ་པར་ཡང་རྒྱ་དཀར་ནག་གཉིས་ཀྱི་དམག་སྦྱོང་བྱེད་སྒོ་ཁག་བསྐྱར་དུ་འགོ་འཛུགས་བྱ་རྒྱུའི་རྣམ་པ་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འབྲོག་ལམ་གྱི་གནད་དོན་དེའི་རྗེས་སུ་ཡུལ་གྲུ་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་བྱུང་ཡོད་ན་ཡང་། ཉེ་ལམ་ཕྱོགས་གཉིས་ཀས་འབྲེལ་བ་སླར་གསོ་བྱ་རྒྱུར་ཤུགས་སྣོན་བརྒྱབ་པའི་འབྲས་བུར། ཉིན་ཤས་ཀྱི་གོང་རང་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་ཐུག་འཕྲད་བྱས་ཏེ། ཕྱིས་འབྱུང་ས་མཚམས་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་དེ་འདྲ་ཡང་བསྐྱར་མི་འབྱུང་བའི་ཆེད་དུ། ཕྱོགས་གཉིས་ཀྱི་དྲག་པོའི་མི་སྣ་ཕན་ཚུན་ཐད་ཀར་འབྲེལ་མོལ་བྱ་རྒྱུའི་ཆ་རྐྱེན་ཡག་ཏུ་གཏོང་རྒྱུ་དང་། དཔལ་འབྱོར་གྱི་འབྲེལ་བ་ཆེ་རུ་གཏོང་རྒྱུ། གཞན་ཡང་རྒྱལ་སྤྱིའི་ཐོག་འཕྲོད་བསྟེན་ལྟ་སྐྱོང་དང་། རང་བྱུང་གི་གནོད་འཚེ་འགོག་པའི་ལས་དོན་མཉམ་གཉེར་བྱ་རྒྱུ་བཅས་ཀྱི་མོས་མཐུན་དང་གྲོས་འཆམ་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་སྤྱི་ཟླ་དྲུག་པར་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ་ཡང་བསྐྱར་རྒྱ་ནག་ལ་ཕེབས་འཆར་ཡོད་ཅིང་། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ནི་ཕྱི་ལོ་2001་གི་ལོར་ཨུ་རུ་སུ་དང་རྒྱ་ནག་དེ་བཞིན་ཁིར་གྷི་སི་ཐན་དང་། ཁ་ཛག་སི་ཐན། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་མཉམ་འབྲེལ་གྱི་ཐོག་ནས་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཕྱི་ལོ་2005འི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ལ་མཐུན་ཚོགས་དེའི་ཟུར་ཉན་པའི་གནས་བབ་སྤྲད་ཡོད་པ་དང་། དེ་ནས་སྔ་ལོ་ཕྱི་ལོ་2017་གྱི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་མཐུན་ཚོགས་དེའི་ཚོགས་འཐུས་ངོ་མར་གྱུར་ཏེ། ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་རེད། དེ་ལྟར་རྒྱ་སྐྱེད་ཕྱིན་པ་དེས་ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱིས་འཛམ་གླིང་སྤྱིའི་མི་འབོར་གྱི་བརྒྱ་ཆ་40་ལྷག་ཙམ་ཞིག་ཟིན་གྱི་ཡོད་པ་དང་། དཔལ་འབྱོར་གྱི་ཆ་ནས་འཛམ་གླིང་སྤྱིའི་ཐོན་སྐྱེད་ཡོང་འབབ་ཀྱི་བརྒྱ་ཆ་20་མིན་ཙམ་ཞིག་མཚོན་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཁི་ཧར་ནོ་གིས་ཨ་མི་རི་ཀ་གི་མནའ་ཁུལ་རྒྱལ་ཁབ་ཁག་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་ཏེ། འབྲེལ་ཡོད་དང་བཀའ་བསྡུར་གནང་རྒྱུའི་གནད་འགག་གཙོ་བོ་དེ་ཨི་རན་སྐོར་ཡིན་སྐོར་ན་ ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། དེ་ཡང་ཁ་སྔོན་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་གནས་འགན་བཞེས་གནང་བའི་རྗེས་སྐུ་ཞབས་མའིག་ཕོམ་པི་ཡོ་མཆོག་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རེལ། ཇོར་ཏན་ཐེ་བའི་དཀྱིལ་ཤར་ས་ཁུལ་ནང་ཡོད་པའི་ཨ་མི་རི་ཀའི་གནད་ཡོད་མཐུན་ཕྱོགས་ཡུལ་ཁག་ནང་འཚམས་གཟིགས་ཕེབས་པའི་སྐབས། ཨི་རན་གྱི་གནད་དོན་དེ་གྲོས་མོལ་གནང་རྒྱུའི་གྲོས་གཞི་གཙོ་བོ་ཞིག་ཡིན་པ་དང་། འཚམས་གཟིགས་ཐོག་མ་ཕེབས་ཡུལ་སའུ་ཏི་ཨ་རེ་བི་ཡའི་རྒྱལ་ས་རི་ཡад་ནང་ཁོང་གིས་གསུངས་ན། Iran destabilizes this entire region. It supports proxy militias and terrorist groups. ཨི་རན་གྱིས་ས་ཁུལ་ཡོངས་རྫོགས་བརྟན་ལྷིང་མེད་པ་བཟོ་གི་ཡོད་པ་དང་། ཁོང་ཚོས་ཡུལ་དམག་ངོ་ཚབ་དང་འཇིགས་སྐུལ་བའི་ཚོགས་སྡེ་ཁག་ལ་རྒྱབ་སྐྱོར། ཡེ་མེན་ནང་ཡོད་པའི་ཧོ་ཐི་གྱེན་ལོག་པ་ཚོར་གོ་མཚོན་ཚོང་འགྲེམས་བྱས་པ། དེ་བཞིན་སི་རི་ཡའི་ནང་ཡོད་པའི་མི་གསོད་ཁྲག་སྦྱོར་གྱི་ཨ་སཱད་ཀྱི་གཞུང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པི་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། སྤྱི་ཟླ་ལྔ་པའི་ཚེས་12ཉིན་གྲོས་མཐུན་བསྐྱར་གསོ་བྱ་རྒྱུའི་དུས་ཚོད་སླེབས་པའི་སྐབས། འཛམ་གླིང་གི་སྟོབས་ཆེན་ཡུལ་ཁག་དང་ཨི་རན་བར་རྡུལ་ཕྲན་གྲོས་མཐུན་ཡོད་པ་དེའི་ནང་ཨ་མི་རི་ཀ་མུ་མཐུད་གནས་རྒྱུ་མིན་སྲིད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། We will continue to work with our European allies to fix that deal. But if a deal cannot be reached, the president has said that he will. མཐུན་གྲོས་བརྟན་པོ་བཟོ་རྒྱུར་ང་ཚོས་རང་གི་ཡུ་རོབ་མཐུན་ཕྱོགས་དང་ལས་ཀ་མུ་མཐུད་མཉམ་དུ་བྱ་རྒྱུ་ཡིན། འོན་ཀྱང་གལ་སྲིད་གྲོས་མཐུན་ཐག་གཅོད་ཡོང་རྒྱུ་མིན་པ་ཡིན་ན། གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་ཡིན་པ་སྲིད་འཛིན་མཆོག་གིས་གསུངས་ཡོད་པའི་སྐོར་སྐུ་ཞབས་མའིག་ཕོམ་པི་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཨི་རན་རང་གི་བདག་འཛིན་བྱས་པའི་དགྲ་བོ་ཞིག་ལ་ངོས་འཛིན་བྱས་པའི་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རལ་གྱིས་གོང་ཞུས་ཨ་མི་རི་ཀའི་ལངས་ཕྱོགས་དེར་དགའ་བསུ་བྱས་པ་དང་། དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱས་པ་དེ་ཡིས་ཨི་རན་གྱིས་ད་རུང་སྟངས་འཛིན་པ་དང་འཇིགས་སྐུལ་སྐུལ་སྤེལ་བྱ་རྒྱུའི་ཆེད་ཨ་སྒོར་ཐེར་འབུམ་མང་པོ་བེད་སྤྱོད་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། གྲོས་མཐུན་དེ་ཡིས་ཁོང་ཚོ་དང་ཨོ་བྷ་མ་འཛིན་སྐྱོང་བར་གྱི་འབྲེལ་ལམ་ནང་དཀའ་ངལ་བཟོས་ཡོད་པ་རེད། དུས་ཚོད་ལ་འགྱུར་བ་ཕྱིན་ཡོད་པའི་སྐོར་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་གསུངས་ཡོད་པ་རེད་འདུག། Unlike the prior administration, we will not neglect the vast scope of Iran's terrorism. It is indeed the greatest sponsor of terrorism. སྔོན་གྱི་འཛིན་སྐྱོང་དང་མི་འདྲ་བའི་ཨི་རན་གྱི་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་གཞི་རྒྱ་ཆེ་བའི་དམིགས་ཡུལ་ལ་ང་ཚོས་སྣང་ཆུང་གཏང་རྒྱུ་མིན། དེ་ནི་དངོས་འབྲེལ་གྱི་ཆ་ནས་འཛམ་གླིང་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པར་འགྲོ་གྲོན་གཏོང་མཁན་ཆེ་ཤོས་ཤིག་ཡིན་པ་དང་། ཁོང་ཚོའི་རྡུལ་ཕྲན་གོ་མཚོན་བདག་ཉར་ནམ་ཡང་བྱ་རྒྱུ་མིན་པ་ང་ཚོས་ངེས་གཏན་བཟོ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ནི་ཨི་རན་གྱི་རྡུལ་ཕྲན་ལས་འཆར་དེ་རང་འཚོ་གནས་ལ་སྡིགས་སྐུལ་ཞིག་ཡིན་པ་མཐོང་བས་ཨི་སི་རལ་ལ་ཡིད་ཆེས་འགན་ལེན་བསྐྱར་སྣོན་ཞིག་ཡིན་པ་དང་། སའུ་ཏི་ཨ་རེ་བི་ཡ་ནས་ཨི་སི་རལ་ཕྱོགས་སུ་ཕེབས་པའི་སྐབས་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་ཨི་རན་གྱི་མེ་ཤུགས་འཕུར་མདའ་ཚོད་ལྟ་མཇུག་སྒྲིལ་བྱ་རྒྱུ་དང་། སི་རི་ཡ་དང་ཡེ་མེན་དེ་བཞིན་དཀྱིལ་ཤར་ས་ཁུལ་གཞན་ནང་ལ་ཡང་ཨི་རན་གྱི་དྲག་པོའི་ཐེ་བྱུས་ལ་འཐབ་རྒོལ་བྱ་རྒྱུའི་འབད་བརྩོན་སྐོར་ཨ་མི་རི་ཀས་ཡུ་རོབ་ཡུལ་ཁག་གི་དཔོན་རིགས་ཁག་དང་གྲོས་བསྡུར་གནང་བ་ཁག་སའུ་ཏི་ཨ་རེ་བི་ཡའི་འགོ་ཁྲིད་ཚོར་གནས་ལུགས་གསལ་བཤད་གནང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བ་མ་ཟད། ཨ་མི་རི་ཀ་དང་སའུ་ཏི་ཨ་རེ་བི་ཡར་ཨི་རན་ནང་ལ་ཐུན་མོང་གི་ཁ་གཏད་གདོང་ལེན་བྱེད་དགོས་པ་ཞིག་ཡོད་པ་དང་། འོན་ཀྱང་གྲོས་མཐུན་གསར་པ་ཞིག་འཇོག་རྒྱུ་གམ། ཡང་ན་ཕྱི་ལོ་2015ལོའི་རྡུལ་ཕྲན་གྱི་མཐུན་གྲོས་དེར་འགྱུར་བ་གང་ཞིག་གཏོང་རྒྱུར་ད་ལྟའང་ལས་ཀ་གང་འཚམ་ཞིག་བྱ་རྒྱུ་བསྡད་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། ཨི་རན་གྱི་ཕྱོགས་ནས་འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ། རྒྱ་ནག། ར་ཤི་ཡ་དང་ཨ་མི་རི་ཀ་མཉམ་མོས་མཐུན་ཐག་གཅོད་བྱུང་བའི་གྲོས་མཐུན་དེ་འགྱུར་བ་གཏོང་རྒྱུའི་དམིགས་དོན་དང་རྡུལ་ཕྲན་གྱི་མཐུན་གྲོས་གསར་པ་ཞིག་ལ་མོས་མཐུན་བྱ་རྒྱུའི་བསམ་བློ་གང་ཡང་མེད་པའི་སྐོར་བརྗོད་ཡོད་པ་རེད་འདུག། གྲོང་ཁྱེར་ཏེལ་ཨ་ཕིབ་ནང་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་མོལ་གནང་བའི་རྗེས། ཨི་སི་རལ་དང་མངའ་ཁུལ་དེའི་ཕྱོགས་སུ་ཨི་རན་གྱི་ཉེན་ཚབས་ཧ་ཅང་ཆེ་བའི་སྡིགས་ར་དེའི་སྐོར་ཨ་མི་རི་ཀས་བློ་འཚབ་ཆེན་པོ་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་འདུག་པ་དང་། ཨི་རན་གྱི་རྡུལ་ཕྲན་ལས་འཆར་ལ་དམ་དྲག་གསར་པ་བཙན་འགེལ་མ་བྱས་པ་ཡིན་ན། ཉེས་ཆད་གསར་པ་དེ་ཚོར་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་རྒྱུར་པར་ཤི་ཡ་མཚོ་ཁུག་ནང་ཡོད་པའི་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་ཚོའི་ཁྲོད་ཆིག་སྒྲིལ་དགོས་མཁོ་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པས་ནན་བརྗོད་གནང་ཡོད་པ་རེད་འདུག། ཨི་རན་གྱི་མེ་ཤུགས་འཕུར་མདའི་ལས་འཆར་ལ་རོགས་སྐྱོར་བྱེད་མཁན་གྱི་མི་དང་ཚོགས་པ་སྒྲིག་འཛུགས་ཐོག་དཔལ་འབྱོར་ཉེས་ཆད་གསར་པ་བཙན་འགེལ་བྱ་རྒྱུར་ད་རེས་དཀྱིལ་ཤར་ཡུལ་གྲུ་ནང་འཚམས་གཟིགས་འདིའི་སྐབས་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཤུགས་སྣོན་སྐྱོན་གྱི་ཡོད་པའི་སྐོར་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། རྒྱ་གར་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་གིས། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་ཉེས་པ་ཆད་པ་བཅད་རྒྱུའི་གྲོས་ཆོད་ལ་རྩིས་མེད་བཟོས་ཡོད་པ་མ་ཟད། རྒྱ་གར་གཞུང་རང་གི་བཀའ་ཁྱབ་ལ་ཡང་རྩིས་མེད་བཟོས་ཡོད་པ་ལས་དོན་སྙན་སྒྲོན་ནང་གསལ་ཡོད་སྐོར་གྱི་གནས་ཚུལ་དེ་ཞུ་རྒྱུ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་ཉེས་པ་བཅད་པ་ཚོས་ལག་བསྟར་ཡག་མོ་བཟོ་བཞིན་ཡོད་མེད་ཉམས་ཞིབ་བཟོ་མཁན་ཚོགས་ཆུང་གིས། རྒྱ་གར་གྱི་ཉ་ཉེས་ལོ་རྩིས་ནང་ལྕགས་རག་ཟངས་སོགས་ཨ་སྒོར་ས་ཡ་2ལྷག་རིན་པ་ བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་དང་། རིན་ཆེན་རིགས་འདྲ་མིན་ཨ་སྒོར་5,780,000་རིམ་པ་བྱང་ཀོ་རི་ཡ་ལ་ཕྱིར་འདྲེན་བཟོ་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལ་རྩིས་མེད་བཟོས་ཡོད་པ་མ་ཟད། རྒྱ་གར་གཞུང་རང་གི་ཉ་ཉེ་ཟླ་བ་གསུམ་པ་ནང་ཚོང་འབྲེལ་མི་ཆོག་རྒྱུ་གི་བཀའ་རྒྱ་དང་རྒྱབ་འགལ་བཟོས་ཡོད་པ་བཤད་འགི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་ཞིབ་ཚོགས་ཆུང་དེ་གི་བརྙན་འཕྲིན་ཁ་གསར་ཤོས་དེ་ནང་ཉ་ཉེ་ཟླ་བ་དང་པོ་ནས་དགུ་པ་བར་ལ་རྒྱ་གར་གྱི་ལྕགས་དང་ངར་ལྕགས་ཨ་སྒོར་ས་ཡ་104,000,000་རིམ་པ་དང་། ལྕགས་དང་ངར་ལྕགས་ཀྱི་ལས་འཛིན་རྒྱུ་ཆ་ཨ་སྒོར་234,000་རིམ་པ་དང་། ཟངས་ཨ་སྒོར་233,000་རིམ་པ་དང་། ཏི་ས་ཨ་སྒོར་526,000་རིམ་པ་བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་བཤད་འགི། རྒྱ་གར་གྱིས་བྱང་ཀོ་རི་ཡ་ལ་རྡོ་རྗེ་ཕ་ལམ་ཨ་སྒོར་514,823་རིམ་པ་ཐད། རྒྱན་ཆ་རིགས་བསྡོམས་ཨ་སྒོར་508,994་རིམ་པ་ཕྱིར་ཚོང་བཟོས་ཡོད་རེད་ཟེར་གི། བརྙན་འཕྲིན་དེ་ནང་ཕྱི་ལོ་2017་ལོ་གི་ཟླ་བ་དགུ་པ་གི་ཚེས་4་ནས་རྒྱ་གར་གྱིས་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་རྒྱུ་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཕྱི་ལོ་2017་ལོ་གི་གྲོས་ཆོད་ཨང་2370་དེ་རྩིས་ཡིག་འབེབས་བརྒྱབ་པ་དང་རྩིས་མེད་དང་། ཕྱི་ལོ་2017་ལོ་གི་ཟླ་བ་དགུ་པ་གི་ཚེས་4་སྔོན་ལ་ནང་འདྲེན་བཟོ་རྒྱུ་དེ་བདེ་འཇགས་ལྷན་ཁང་གི་ཕྱི་ལོ་2016་ལོ་གི་གྲོས་ཆོད་ཨང་2321་གི་ཡིག་འབེབས་26་པ་དང་རྒྱབ་འགལ་རེད་ཡོད་པ་གསལ་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་དེ་ཉིད་ནང་རྒྱལ་ཁབ་ཚང་མ་ལ་བྱང་ཀོ་རི་ཡ་ནས་ལྕགས་དང་མ་བཅོས་ལྕགས་ནང་འདྲེན་མི་ཆོག་རྒྱུ་གསལ་ཡོད་རེད། བདེ་འཇགས་ལྷན་ཁང་གི་གྲོས་ཆོད་ཨང་2013་ནང་རིན་ཆེན་རིགས་དང་གནད་འགག་ཆེན་པོ་མེད་པའི་རྒྱུ་ཆ་རིགས་བྱང་ཀོ་རི་ཡ་ལ་ཕྱིར་ཚོང་མི་ཆོག་རྒྱུ་གསལ་ཡོད་རེད། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ནང་གི་འཇིགས་སྐུལ་རིང་ལུགས་སྐོར་གྱི་དོན་ཚན་དེ་ལག་བསྟར་ནན་པོ་བཟོས་ཡོད་པ་མ་ཟད། རྒྱལ་ཁབ་ཁ་ཤས་ལ་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལག་བསྟར་ནན་པོ་བཟོ་བཞིན་མེད་པར་སྐྱོན་བརྗོད་ཡང་བཟོས་ཡོད་རེད། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅད་འཛིན་ཉེས་པ་ཁག་ལ་ལག་བསྟར་སྡེ་ཚན་ལ་ལྕགས་དང་ལྕགས་ཀྱི་རྒྱུ་ཆ་བྱང་ཀོ་རི་ཡ་ནས་ནང་འདྲེན་མི་ཆོག་རྒྱུ་གི་གྲོས་ཆོད་དེ་ཁ་གསལ་པོ་མིན་གི་མཛད་ཡོད་པ་ལ་མ་ལྟོས་པར། རྒྱ་གར་གྱི་ཕྱིར་ཚོང་སྤྱི་ཁྱབ་ལས་ཁུངས་ཀྱིས་བྱང་ཀོ་རི་ཡ་ནས་ལྕགས་དང་ལྕགས་ཀྱི་རྒྱུ་ཆ་རིགས་ནང་འདྲེན་བཟོ་རྒྱུ་ལ་དམ་དྲག་བཟོས་ཡོད་རེད། ཡིན་ནའི་ནང་འདྲེན་བཟོ་རྒྱུ་རྒྱུན་མཐུད་ཡོད་པ་ཉམས་ཞིབ་ཚོགས་ཆུང་གི་སྙན་སྒྲོན་ནང་མཁྱེན་གི། སྙན་སྒྲོན་དེ་ནང་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་མཁན་དང་བྱང་ཀོ་རི་ཡ་ལ་ཕྱིར་ཚོང་བཟོ་མཁན་སུ་ཡིན་སུ་ཡིན་མིན་གི་ལ། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡ་དང་ཚོང་རྒྱག་མི་ཆོག་རྒྱུ་གི་གྲོས་ཆོད་ཁག་དང་རྒྱབ་འགལ་བཟོ་མཁན་ལ་ཉེས་པ་ཆད་པ་བཅད་ཡོད་མེད་ཆི་ཟེར་མིན་གི་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ཁག་ལག་བསྟར་བཟོ་བཞིན་ཡོད་མེད་ཞིབ་འཇུག་བཟོ་མཁན་ཚོགས་ཆུང་གི་གནས་ཚུལ་ཤེས་མཁན་ཚོས་གིས་བཤད་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཁོང་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་ཤིན་ཅང་ནང་ནད་རིམས་མ་སོང་ནས་འབྲས་སྐྲན་སྲུང་བཅད་བཟོ་རྒྱུ་གི་ལས་འགུལ་ཟིག་སྤེལ་བ་ཟླ་བ་བཞི་ནང་ལོ་དར་མ་100་ཟིག་རིག་རྒྱུ་མེད་པ་བཟོས་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ས་གནས་ཀྱི་མཐོ་རིམ་སློབ་གྲྭ་དེ་བས་མི་1,000་ཡོད་པའི་སྡེ་ཚོགས་ཀྱིས་སྔ་ལོ་ཤིན་ཅང་གི་འཐབ་ཇུས་ནང་ཁེངས་ཏེ་གཞུང་གི་ཁ་བྲལ་རིང་ལུགས་པ་དང་ཐལ་ཆེའི་ཆོས་ལུགས་པ་འཐབ་འཛིང་བྱེད་སའི་རྒྱུད་དུ་ཁ་ཆེ་གྲངས་ཉུང་མི་རིགས་སྡེ་ཚོགས་ཁ་ཤས་སྡོད་པ་ཡིན་པ་རེད། མིའི་གནས་སྟངས་འཚོལ་ཞིབ་དང་མི་དམངས་ཀྱི་འཚོ་གནས་ཡར་རྒྱས། མི་དམངས་ཀྱི་བསམ་བློ་འགུག་ཐབས་བྱེད་མཁན་གྱི་ཁོངས་སུ་རྒྱ་ནག་ཧན་རྒྱ་རིགས་གྲངས་མང་གི་གཙུག་ལག་སློབ་གྲྭའི་དགེ་ཆེ་དང་ལས་བྱེད་པའི་རུ་ཁག་གིས་དཀྲོག་གཏམ་ཁྱབ་སྤེལ་དང་མཐའ་མཚམས་རྒྱུད་དུ་དབུལ་ཕོངས་མེད་པར་བཟོས་ཏེ་མི་རྒྱུད་ལ་དགའ་སྐྱིད་ཀྱི་ཚོར་སྣང་ཐུབ་ཐབས་ཡིན་པ་ཁྱབ་བསྒྲགས་བྱས་པ་ཡིན་པ་རེད། ཁ་བྲལ་ཟིང་ཆ་ཆེ་བའི་ནུབ་ཕྱོགས་ཞིང་ཆེན་ནང་མི་ཡུལ་ཡོད་ཚད་ལ་སྲིད་དོན་གྱི་སློབ་གསོ་སྤྲོད་ཐབས་དང་། མའོ་ཙེ་ཏུང་གི་ལྟ་སྤྱོད་འོག་ཆོས་ལུགས་དང་སྒེར་གྱི་ཐོབ་ཐང་མེད་པའི་ལམ་ལུགས་དང་འདྲ་བ་ཁྱབ་བསྒྲགས་ཆེ་བ། མིང་དུའང་གཉེན་སྒྲིག་གཙུག་ལག་སློབ་གྲྭ་ནས་ཨ་ཁེ་ཆེའི་ཁན་ལི་ལ་བཏང་བའི་མི་ཚོས་བཙོན་ཁང་དང་གསང་བའི་རྒྱལ་གཅེས་སློབ་གསོ་སྤྲོད་པའི་དོ་དམ་ཁག་ལ་མི་ཁྱོན་ཆེ་གཏོང་རོགས་བྱས་པ་ཙམ་མིན་པར་ ནང་མི་ཁ་བྲལ་དང་། གྲོང་གསེབ་ཀྱི་མི་འབོར་རྩ་གཏོར་གཏོང་བ་ཡིན་ཞིང་། ཕྱི་ལོ་2017་ལོའི་ལོ་སྟོད་དུ་BBTU ལས་མི་འབྱོར་བའི་སྐབས། རྒྱ་མིའི་ལོ་གསར་ལ་ལྒང་བཞུ་འཁྱེར་རོགས་དང་། གཞུང་ནས་ཁས་ལེན་པ་བཞིན་ལས་ཀ་སྦྱོང་བརྡར་གཞུང་དང་འཐུང་ཆུ་གཙང་མ་དགོས་པ་འདེད་སྐུལ་བྱས་པ་དང་། ཡིན་ནའི་དེ་རྗེས་གཞུང་དང་ལྟ་བ་མི་མཐུན་པའི་རིགས་ཡོད་མེད་དྲི་རྩད་བྱེད་འགོ་ཚུགས་པ་ཡིན་ཞིང་། BBTU དྲིལ་བསྒྲགས་སྡེ་ཚན་ཁང་གི་ལས་མིས་གདུག་རྩུབ་ཆེ་བའི་ལས་ཀ་བྱེད་སྟངས་གསལ་པོ་ཐོན་པ་མ་ཟད། ང་ཚོས་ཨ་ཁེ་ཁེ་ལེ་ཡོ་ལ་བྱས་ཏེ་སྐྲན་ནད་རྩ་འགོག་གཏོང་རྒྱུ་ཞེས་པ་དང་། AFP གསར་ཁང་གིས་ལས་ཀ་བྱེད་སྟངས་སྐོར་དྲི་བ་བྱས་པར་སློབ་གྲྭ་དང་། ཤིན་ཅང་གཞུང་གིས་བརྡ་ལན་སྤྲད་རིགས་མེད་པ་དང་། ཡིན་ནའི་གཞུང་འཛིན་གསར་ཁང་བརྒྱ་ཕྲག་ཁ་ཤས་ཤིག་གིས་གཞུང་གི་ཡིག་ཆ་དང་། གཞུང་གི་སྤྱི་ཚོགས་གསར་ཁང་གི་གནས་ཚུལ་སྤེལ་བར་གཞིགས་ན། ལག་ལེན་བསྟར་སྟངས་དང་གནོད་སྐྱོན་ཚད་མེད་བྱུང་ཡོད་པ་རེད། མོ་ཡོ་རྫོང་སྡེའི་ཨ་ཁི་ཁ་ལི་གྲོང་གསེབ་ནང་ཝུ་གར་མི་རིགས་མང་པོ་སྡོད་ས་ཞིག་དང་། ད་ཆ་ས་སྟེང་འདིར་དམ་དྲག་ཆེ་བའི་ས་གནས་ཤིག་ཏུ་གྱུར་བ་དང་། ཕྱི་ལོ་2009་ལོར་རྒྱལ་ས་ཨུ་རུམ་ཆི་ནང་ཟིང་འཁྲུག་ལངས་པ་ནས་བཟུང་མི་ཁྱོན་ཆེ་སྡེབ་གསོད་བཏང་བ། འབར་མདེལ་གཞུས་ཏེ་རྒྱལ་ཡོངས་ནང་མི་བརྒྱ་ཕྲག་མང་པོ་བསད་པ་མ་ཟད། ཞིང་དམག་ནང་ཟིང་འཁྲུག་དང་། གཞུང་ལ་ཁ་གཏད་བཅར་བའི་སྐབས་ལ་ཡང་མི་བརྒྱ་ཕྲག་མང་པོ་བསད་པ་དང་། དྲག་གནོན་བྱེད་འགོ་ཚུགས་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ཧང་སངས་པ་དང་། བདུན་ཕྲག་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མི་ཁྱོན་ཆེ་དོ་དམ་དང་། བློ་ཡུལ་ལ་མེད་པའི་གསང་བའི་འོག་ལྟ་རྟོག་བྱེད་བཞིན་པར་དེ་བས་བློ་འཚབ་ཆེ་བ་གསལ་བསྒྲགས་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པས་ཀྱང་རྒྱ་ནག་གིས་ཐབས་ཇུས་འཛིན་སྟངས་སྡུག་པའི་རྐྱེན་གྱིས་ཟིང་ཆ་ལངས་པ་དེ་དག་པེ་ཅིང་ལ་རག་ལུས་པ་བཤད་ཡོད་པ་རེད། གཞུང་གིས་ཤིན་ཅང་ཡོངས་སུ་བདེ་སྲུང་བ་སྟོང་ཕྲག་མང་པོ་ཁ་སྣོན་བཏང་སྟེ། ཆོས་བྱེད་སྟངས་ལ་དམ་དྲག་གང་ཆེ་དང་སྦྲགས། རྒྱལ་གཅེས་ཀྱི་སློབ་སྦྱོང་བྱེད་དགོས་པ་ཡང་མང་དུ་བཏང་བ་དང་། ཤིན་ཅང་གི་ཁྲིམས་དོན་ལས་ཁུངས་ཀྱིས་ཐེག་ཆེན་པའི་ཀླད་པར་བཟོ་བཅོས་བདེ་བའི་རིགས་དང་། ཡིད་ཆེས་མི་འོས་པ་ཟེར་བའི་མི་དང་། ཕྱི་སྐྱོད་ལག་འཁྱེར་ཡོད་པ། ཕོ་ལོ་16་ནས་45་བར་དང་། བྲི་ཀློག་མི་ཤེས་པའི་མི་ལ་རུ་ཁག་གིས་ཉིན་ལྟར་ལྟ་རྟོག་བྱེད་དགོས་པ་ཡིན་པ་རེད། BBTU སྡེ་ཚོགས་ཀྱིས་ག་རེ་བྱས་མིན་ཞིབ་ཕྲ་བཤད་ཀྱི་མེད་ཀྱང་། ས་གནས་ཀྱི་གཞུང་ཞིག་གིས་གཞུང་འབྲེལ་ལས་བྱེད་པར་ཁྲིམས་འགལ་ཆོས་ཀྱི་བྱེད་སྒོ་ཁག་25་དང་། ཐ་མག་བཅད་པའམ་གུར་ཉོ་བ་སོགས་ཐལ་ཆེན་པའི་རྟགས་མཚན་75་ཙམ་ཡོད་པ་ཉེན་བརྡ་བཏང་བ་ཡིན་ཞིང་། རྒྱལ་གཅེས་སློབ་སྦྱོང་སྤྲད་པའི་ཁང་པའི་གྱང་གི་སྒང་ལ་སྐྲ་རྩེ་ལས་རྣོ་བའི་ལྕགས་རིགས་བསྐོར་བ་དང་། ཨ་ཀ་ཁི་ཁེ་ལི་ནས་ལམ་ཐག་ཉེ་ཙམ་དུ་ཡོད་པ་དང་། ཉེན་སྲུང་བའི་དཔུང་བསྒྲིགས་པའི་དོ་དམ་ཁང་གི་མདུན་དུ་ཉེ་བའི་བདུན་ཕྲག་ཁ་ཤས་ནང་ཁྱིམ་མི་ཚོས་ཐུག་པར་ཡོང་ཡོད་པ་རེད། དོ་དམ་ཁང་གྲགས་ཆེ་བར་གྱུར་ཏེ། སློབ་གྲྭས་ཕ་མ་མེད་པར་གྱུར་བའི་ཕྲུ་གུར་སློབ་སྦྱོང་དང་། ས་ཞིང་འདེབས་ལེན་གྱི་ཡོ་བྱད་ལྗིད་ཆེ་བའི་རིགས་རོགས་པའི་རུ་ཁག་གོ་སྒྲིག་ཡོད་པ་དང་། ཤིན་ཅང་གི་སོ་ནམ་ལས་ཁུངས་ཀྱིས་ཁང་པ་ཁ་ཤས་ནང་སྡོད་མཁན་ལོ་རྒན་པ་གཅིག་པུ་དང་། བུད་མེད་གཟུགས་པོ་སྐྱོ་བ་ཕྲུ་གུ་ལས་མེད་པ་གསལ་བསྒྲགས་བྱས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདས་པའི་ལན་ཁ་ཤས་ནང་རྒྱ་ནག་གིས་ཐའེ་ཝན་ཐོག་གནོན་ཤུགས་སྤྲད་རྒྱུ་རྒྱུན་མཐུད་ཡོད་པ་ལ་རྒྱལ་སྤྱི་གི་གསར་འགྱུར་ལས་རིགས་ཁག་གིས་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཉི་ཧོང་གི་གཙོ་བོའི་ཚགས་པར་ཉིན་རེའི་གསར་འགྱུར་ཟེར་བའི་ཐོག་ཟླ་བ་4་པའི་ཚེས་29་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་མུ་མཐུད་སྤྲོད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་རེད། རྒྱ་ནག་གིས་འབར་གཏོར་བྱེད་མཁན་དམག་འཐབ་གནམ་གྲུས་མུ་མཐུད་ནས་ཐའེ་ཝན་གྱི་མཐའ་འཁོར་ལ་འཕུར་སྐྱོད་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གིས་ཐའེ་ཝན་མཚོ་རྒྱུད་དང་མཐའ་འཁོར་ལ་དམག་དོན་སྦྱོང་བརྡར་བྱེད་བཞིན་ཡོད་པ་དེ་ནི། རྒྱ་ནག་གིས་ཐའེ་ཝན་གླིང་ཕྲན་ནང་གི་ཐའེ་ཝན་རང་བཙན་གྱི་རྩ་འཛིན་བྱེད་མཁན་དེ་དག་གནོན་སྡོམ་བྱེད་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཤག་ཉི་ཧོང་གི་སྲུང་སྐྱོབ་ལྷན་ཁང་གི་སྙན་ཐོའི་ནང་གསལ་སྟོན་གནང་དོན། རྒྱ་ནག་གི་མཁའ་དམག་ H-6་འབར་གཏོར་བྱེད་མཁན་གནམ་གྲུ་ཞིག་ཚེས་26་ཉིན་ཉི་ཧོང་གི་ཁྲུང་ཧྲེང་དང་ཀོང་ཀུ་གླིང་ཕྲན་དབར་གྱི་མཚོ་རྒྱུད་ཀྱི་མཁའ་དབྱིངས་བརྒལ་ནས་ཐའེ་ཝན་ལྷོ་ཕྱོགས་ཀྱི་པཱ་སི་མཚོ་འགྲམ་གྱི་མཁའ་དབྱིངས་ལ་འཕུར་སྐྱོད་བྱས་ནས་ཐའེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་འདུག། ཟླ་བ་འདིའི་ཚེས་18་ནས་20འི་བར་རྒྱ་ནག་གིས་འབར་གཏོར་བྱས་པའི་གནམ་གྲུས་ཐའེ་ཝན་མཐའ་འཁོར་ལ་མུ་མཐུད་ནས་ཐེངས་གསུམ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་བཞག། རྒྱ་ནག་གི་དམག་དཔུང་ཕྱོགས་ནས་ཟླ་བ་བཞི་པའི་ཚེས་18་ནས་ཐའེ་ཝན་མཚོ་རྒྱུད་ལ་མདེའུ་དངོས་བེད་སྤྱོད་ཀྱིས་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། ཚེས་20འི་ཉིན་གནམ་གྲུ་མང་པོ་འཁྱེར་མཁན་དམག་གྲུ་ཆེན་པོ་ལེའོ་ཡིན་རྟགས་ཅན་ཐའེ་ཝན་ལྷོ་ཕྱོགས་ཀྱི་པཱ་སི་མཚོ་རྒྱུད་ལ་དམག་གྲུ་ཆེན་པོའི་ཐོག་གནམ་གྲུ་འཕུར་བ་དང་བབས་པའི་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཝུའུ་ཅན་གྱིས་ཟླ་བ་བཞི་པའི་ཚེས་26་ཉིན་གསར་འགོད་ཚོགས་འདུའི་ཐོག་ནན་བརྗོད་བྱས་དོན། ང་ཚོའི་བྱ་སྤྱོད་རབ་དང་རིམ་པ་དེ་དག་ནི་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་ཀྱི་བྱ་སྤྱོད་ལ་དམིགས་པ་ཞིག་ཡིན། ཐའེ་ཝན་རང་བཙན་གྱི་སྟོབས་ཤུགས་གལ་སྲིད་མུ་མཐུད་ནས་རྒྱ་ཡན་དུ་བཏང་བ་ཡིན་ན། ང་ཚོས་རིང་མིན་མུ་མཐུད་ནས་བྱ་སྤྱོད་སྤེལ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། ཕྱོགས་གཞན་ཞིག་ནས་ཐའེ་ཝན་གྱི་རྒྱབ་རྟེན་ཡིན་པའི་ཨ་མི་རི་ཀས་འདི་ལོའི་ཟླ་བ་གསུམ་པའི་ནང་ཨ་མི་རི་ཀ་དང་ཐའེ་ཝན་གྱི་མཐོ་རིམ་དཔོན་རིགས་ཕན་ཚུན་འགྲུལ་བཞུད་གནང་རྒྱུའི་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞི་གཏན་འཁེལ་གནང་བ་མ་ཟད། ཐའེ་ཝན་རང་ནས་མཚོ་འོག་དམག་གྲུ་བཟོ་སྐྲུན་བྱེད་རྒྱུར་ཨ་མི་རི་ཀས་གཞོགས་འདེགས་གནང་རྒྱུའི་འཆར་གཞི་གསལ་སྟོན་གནང་ཡོད་པ་རེད། དེར་བརྟེན་རྒྱ་ནག་གི་དམག་དཔུང་ཕྱོགས་ནས་དམག་དོན་ལས་འགུལ་སྤེལ་རྒྱུར་ཤུགས་སྣོན་བརྒྱབ་པ་དེ་ནི་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བར་ཤུགས་སྣོན་བརྒྱབ་བཞིན་པ་དེ་བཀག་འགོག་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཨ་མི་རི་ཀའི་གསར་ཁང་CNNགྱིས་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གི་དམག་དཔུང་ཕྱོགས་ནས་རེས་གཟའ་སྤེན་པའི་ཉིན་གྱོང་མཁྲེགས་ཅན་གྱི་སྐད་ཆའི་ཐོག་ནས་བཤད་དོན། མེས་རྒྱལ་གྱི་མངའ་ཁོངས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བཞག་ཡོད་པ་བཤད་པ་དང་། རྒྱ་ནག་གི་མཁའ་དམག་གིས་ཉེ་ཆར་ཐའེ་ཝན་གླིང་ཕྲན་གྱི་མཐའ་འཁོར་ལ་འཕུར་སྐྱོད་ཀྱི་ལས་འགན་སྒྲུབ་བཞིན་ཡོད་པ་དང་། དེ་ནི་པེ་ཅིང་གིས་ཐའེ་ཝན་ནི་ངོ་ལོག་པའི་ཞིང་ཆེན་ཞིག་ལ་བརྩི་གི་ཡོད་པ་རེད། མི་དམངས་བཅིངས་འགྲོལ་དམག་གི་མཁའ་དམག་གིས་ཐའེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱེད་པ་དེ་ནི་དམག་དོན་སྦྱོང་བརྡར་གྱི་ཆེས་གསར་གྱི་བྱ་སྤྱོད་ཞིག་ཡིན་པ་དང་། དེ་ནི་ཟླ་བ་བཞི་པའི་ཟླ་སྟོད་ཙམ་ལ་མི་དམངས་བཅིངས་འགྲོལ་དམག་གི་མཚོ་དམག་ལེའོ་ཉིང་རྟགས་ཅན་དམག་གྲུ་ཆེན་པོ་དང་དམག་འཐབ་གནམ་གྲུའི་ཚོགས་པ་དེས་ཤར་རྒྱ་ནག་རྒྱ་མཚོའི་ཐོག་མདེའུ་དངོས་བེད་སྤྱོད་བྱེད་པའི་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། གཟའ་འཁོར་སྔོན་མ་མི་དམངས་བཅིངས་འགྲོལ་དམག་གི་མེ་ཤུགས་འཕུར་མདེལ་གྱི་དམག་དཔུང་ཏུང་ཕུང་26འཕེན་རྒྱང་འབྲིང་བའི་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་གསལ་སྟོན་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན། མེ་ཤུགས་འཕུར་མདེལ་དེའི་གྲས་ས་ཐོག་ནས་འཕེན་གཏོང་ཐུབ་ལ། མཚོ་ཐོག་ནས་དམིགས་སར་འཕེན་གཏོང་གི་རྒོལ་རྡུང་བྱེད་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་པ་དང་། བཅིངས་འགྲོལ་དམག་གི་དབྱིན་ཡིག་དྲ་རྒྱའི་ཐོག་ས་གཞི་རི་མོའི་ཚགས་པར་ཟེར་བའི་ཐོག་གི་རྩོམ་ཡིག་བཀོད་ཡོད་པ་དང་། རྩོམ་ཡིག་དེའི་ནང་ཏུང་ཕུང་26རྟགས་ཅན་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་དེ་ནི་རྒྱལ་ཁབ་ཀྱིས་ཐའེ་ཝན་ཁ་བྲལ་རིང་ལུགས་དང་དེའི་རྒྱབ་སྐྱོར་བ་ཨ་མི་རི་ཀར་ཉེན་བརྡ་བཏང་བ་ཞིག་ཡིན་པ་བཤད་བཞག། རྒྱ་ནག་གིས་དྲག་ཤུགས་ཀྱི་བྱེད་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་པ་མ་ཟད། རྒྱལ་སྤྱིའི་གར་སྟེགས་སྟེང་དྲག་ཤུགས་མེད་པའི་བྱེད་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་སྲིད་ཇུས་ཀྱི་དུས་དེབ་ཀྱི་དྲ་རྒྱའི་ཐོག་ཟླ་བ་བཞི་པའི་ཚེས་26་ཉིན་རྩོམ་ཡིག་ཞིག་སྤེལ་གནང་ཡོད་པ་དང་། དེའི་བརྗོད་གཞི་ནི་རྒྱ་ནག་གིས་ཐའེ་ཝན་གྱི་མིང་གི་ཐོག་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱས་ཡོད་པ་དང་། དེ་ཡང་པེ་ཅིན་གྱིས་འཛམ་གླིང་གི་རྒྱལ་ཁབ་ཁག་གི་མཁའ་འགྲུལ་ཁེ་ལས་ཀྱིས་ཐའེ་ཝན་གྱི་བདག་དབང་གི་གནད་དོན་ཐད་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་ལངས་ཕྱོགས་ལ་བརྩི་སྲུང་བྱེད་རྒྱུའི་རེ་བ་ཡོད། གལ་སྲིད་དེ་འདྲ་མ་བྱས་ན་ཉེས་ཆད་ཕོག་སྲིད་ཀྱི་རེད་ཞེས་འཇིགས་སྐུལ་བྱས་ཡོད་པའི་གསལ་སྟོན་གནང་བཞག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཕྱི་འབྲེལ་སྲིད་ཇུས་ཐོག་གསལ་སྟོན་གནང་དོན། ང་ཚོས་པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ཚུད་པའི་ཁེ་ལས་ཀྱི་དྲ་རྒྱར་ཚོད་འཛིན་གཏན་འཁེལ་གྱི་བཀའ་བཏང་ཡས་འདིར་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀར་ཡོད་པའི་རྒྱ་ནག་གི་ཁེ་ལས་ཀྱི་དྲ་རྒྱ་ནི་རང་དབང་གི་ཐོག་ནས་སོ་སོའི་ལས་དོན་བྱེད་ཀྱི་ཡོད་ལ། ཚོད་འཛིན་དང་ཐེ་ཇུས་སོགས་བྱེད་མཁན་སུ་ཡང་མེད་པར་རང་དབང་རེད་ཞེས་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་མུ་མཐུད་ནས་གསུངས་དོན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གོང་གསལ་གྱི་གནད་དོན་དེ་དག་ཐད་རྣོ་ངར་ཆེ་བའི་དོ་སྣང་བྱེད་ཀྱི་ཡོད་པའི་རྒྱ་ནག་སྲིད་གཞུང་ལ་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཇི་བཞིན་ལོ་གསུམ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་ལས་རིམ་འདིའི་ནང་བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབས་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི་སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས། ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གནས་མཆོག་པོ་ཏ་ལ་ཞེས་པ་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡན་ཆད་འདི་འདྲའི་ཐོག་མ་ཡིན། ད་ལས་རིམ་འདི་ཚོ་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་16། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་30རེས་གཟའ་ཟླ་བ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨོ་སི་ཀྲི་ཡ་གི་གྲོང་ཁྱེར་སྦི་རི་སི་བྷེན་ནང་ཟླ་བ་4པ་གི་ཚེས་27ནས་ཉིན་གསུམ་རིང་གི་བོད་ཀྱི་དུས་སྟོན་ཐེངས་10པ་དེ་གོ་སྒྲིག་གནང་ཡོད་རེད། གོ་སྒྲིག་གནང་མཁན་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་ཀྱི་རྩ་དོན་ཐོག་འགན་ཡང་མོ་འཁུར་ཡོད་པ་ལ་བསྔགས་བརྗོད་ཀྱི་ཕྱག་བྲིས་གནང་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཚིགས་དུ་ཡོད་རྒྱུ་ཡིན། ཨོ་སི་ཁྲུ་ལི་ཡ་ནང་བཅའ་བཞུགས་གཞས་པ་གྲགས་ཅན་བསྟན་འཛིན་ཆོས་རྒྱལ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་བརྟན་ལགས་སྐུ་ཁམས་བཟང་། ལགས་འོང་། བསྟན་འཛིན་ཆོས་རྒྱལ་ལགས། ད་དེ་རིང་ཡང་ཨོ་སི་ཁྲུ་ལི་ཡ་ནང་ལ་ཅིག་བོད་ཀྱི་དུས་དྲན་ཅིག་གནང་ཤག་བྱས་ཙང་དུས་དྲན་འདི་ད་ཁྱེད་རང་གིས་ལོ་ལྟར་བཙུགས་གནང་གི་འདུག་ད་འདི་ཐེངས་མ་ག་ཚོད་ཆགས་ཀྱི་ཡོད་རེད། འདི་བྱེད་ཡས་ལ་ཁྱེད་རང་དམིགས་ཡུལ་འདི་ག་རེའི་ཐོག་ནས་གནང་གི་ཡོད། ད་ལན་ཡིན་པ་ཡིན་ན་ཐེངས་མ་10པ་དེ་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་ཀྱི་དུས་སྟོན་འདི་ད་བྱེད་དགོས་པའི་རྒྱུ་མཚན་འདི་གཙོ་བོ་འདི་ད་2008ནས་འགོ་བཙུགས་པ་ཡིན་ལ། 2008ནས་འགོ་བཙུགས་དུས་2008དེ་ལ་ད་བོད་ནང་ལོགས་ལ་ང་རང་ཚོ་བོད་མི་ཚོས་ཀྱི་ཨ་ནི་གྱེན་ལངས་མང་པོ་བྱུང་། ཨ་ནི་ཕྱི་རྒྱལ་ལ་ཡོད་པའི་གི་བོད་མི་ཚང་མས་ཨ་ནི་ཅིག་སེམས་འཚབ་མང་པོ་ར་ཅིག་སྐྱེས། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་དེ་གི་དུས་ཚོད་དེ་ལ་པེ་ཅིང་ཨོ་ལིམ་པིག་ཚོགས་པའི་དུས་སྟོན་དེ་ལ་འདི་བྱུང་བའི་གི་དུས་ཚོད་དེ་ལ་ད་ང་གཞས་པ་ཅིག་ད་སྒྱུ་རྩལ་པ་ཅིག་ཡིན་དུས་ངའི་ངོས་ནས་ག་རེ་ར་ཅིག་བྱེད་ཐུབ་ཀྱི་འདུག་འདི་ནས་བསམ་བློ་བཏང་དུས་ད་བོད་ཟེར་དེ་ནི་སློབ་གྲྭ་གི་ས་བཀྲ་དེ་གའི་ནང་ནས་ཐོན་འགྲོ་གི་འདུག་མར་བཏོན་འགྲོ་གི་འདུག་ད་དེ་གའི་ག་འདྲ་ར་ཅིག་བྱེད་དགོས་ཡོད་ན་བསམ་ནས་ཨ་ནི་བོད་ཟེར་དེ་མི་གི་སེམས་པའི་ནང་དང་ཨ་ནི་ཀླད་པའི་ནང་ལ་ཆུད་པའི་ཆེད་དུ་ཨ་ནི་བོད་ནང་ལོགས་ལ་གནས་སྟངས་གང་ཤེས་ཀྱི་ཆེད་དུ་ཨ་ནི་ང་རང་སྒྱུ་རྩལ་པ་ཅིག་ལོ་20ད་ཨོ་སི་ཀྲེ་ལི་ཡའི་ནང་ལ་སྒྱུ་རྩལ་པ་ཅིག་ཕྱིན་བསྡད་ཡོད་དུས་ཨ་ནི་སྒྱུ་རྩལ་ལམ་ནས་ཨ་ནི་ ཕན་ཐོགས་འདྲ་ཅིག་ག་འདྲས་བྱེད་ཐུབ་ཀྱི་འདུག་བྱེད་དུས་ཨ་ནི་དེ་འདྲས་བྱས་ནས་ང་རང་གི་ཨོ་སི་ཀྲོ་ལི་ཡན་གྱི་གྲོགས་པོ་གྲོགས་མོ་དེ་ག་ཚང་མ་ལ་ཅིག་སྐད་ཆ་ར་ཅིག་དྲིས་བྱས་ནས་ཨ་ནི་དེ་དུས་ཨ་ནི་འགོ་བཙུགས་པ་ཡིན་ལ། ལགས་ལགས་སེ། ཨ་ནི་ད་ལོ་ལྟར་རེ་བཞིན་གནང་གི་ཡོད་རེད། བྱས་ཙང་ད་ད་རིང་དུས་ཚོད་འདིའི་ནང་ལ་ཡ་ཁྱེད་རང་གི་ལས་འཆར་གསར་པ་དེ་འདྲ་ག་རེ་སྤེལ་ཡོད། ཨ་ནི་ཅིག་རྒྱ་ཆེའི་མི་མང་ཚོས་དོ་སྣང་ག་ཚོད་བྱེད་ཀྱི་འདུག་ད་ལྟའི་དུས་ཆེན་འདི་ད་ཐེངས་མ་10་པ་ཆགས་ཡོད་ཙང་ཨ་ནི་ད་ང་རང་སེམས་པའི་ནང་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་ད་ང་རང་གི་ལས་ཀ་ཆུང་ཙག་ར་ཅིག་བྱས་ནས་ད་ལོ་10་ད་མུ་མཐུད་ནས་ང་རང་ཨ་ནི་ཨོ་སི་ཀྲོ་ལི་ཡན་གྲོགས་པོ་ཨ་ནི་བོད་རིགས་གྲོགས་པོ་ཚོ་གིས་ཤུགས་བརྒྱབ་ནས་ལོ་10་འགྲོ་ཡོད་དུས་ཨ་ནི་ད་ལོ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་ཆུང་ཆུང་ཅིག་བྱུང་སོང་ལ། སེམས་པ་ནང་ལ་སེམས་ཤུགས་ཡིན་པ་ཡིན་ན་ཆེ་རུ་འགྲོ་ཡ་དང་། འོ་འདི་འདྲ་ར་ཅིག་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ལ་ད་དུས་ཆེན་འདི་འདྲའི་ལོ་ལྟར་གྲ་སྒྲིག་གནང་བྱས་ནས་དམིགས་བསལ་ཕྱག་བྲིས་ཅིག་གནང་བྱུང་གསུང་གི་ཡོད་རེད་བ། ལགས་ལགས། དམིགས་བསལ་གྱི་ཕྱག་བྲིས་ཅིག་བྱས་ཨ་ནི། བསྟན་འཛིན་ལགས། གོང་ས་མཆོག་གིས་ད་ཁྱེད་རང་ལ་དམིགས་བསལ་ཆེད་མངགས་ད་རིང་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་གནང་བའི་ཕྱག་བྲིས་འདི་ནང་ལ་ག་རེ་ག་རེ་བཀའ་གནང་འདུག་ཨ་ནི་ཕྱག་བྲིས་འདི་ནང་ལ་ད་ད་ལོ་ཡིན་པ་ཡིན་ན་ད། དམིགས་བསལ་གྱི་ལོ་10་འཁོར་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་ཅིག་ད་བོད་ཀྱི་དུས་སྟོན་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཕྱག་བྲིས་ཅིག་གནང་བཞག་ཨ་ནི་འདི་གིས་ད་མི་མང་ཚང་མ་ལ་སེམས་པ་ནང་ལོགས་ལ་དགའ་བ་སྐྱེ་དང་ཨ་ནི་སྤྲོ་བ་སྐྱེ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་གསུངས་བཞག་ཁྱེད་རང་ཚོ་ཨ་ནི་འདི་དུས་སྟོན་དེ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་འདི་འདྲས་གསུངས་བཞག་ལ། ལགས་ལགས་སེ། ལགས་སེ། ཨ་ནི་དེ་རིང་དུས་སྟོན་འདི་ནང་ལ་ཡ་ཁྱེད་རང་གི་སྐུ་མགྲོན་གཙོ་བོ་ད་ཅིག་ཕྱི་ནང་གང་ས་ནས་སུ་སུ་གདན་འདྲེན་ཞུས་ན། རྒྱ་གར་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་བྱས། ཨ་ནི་འདི་ནས་ཨོ་སི་ཀྲི་ལི་ཡ་ནས་བོད་མི་གི་ད་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས་བྱས། ཨ་ནི་སྤྱི་འཐུས་སྐྱིད་འཛོམས་དོན་བརྒྱུད་ལགས་བྱས། སི་ལན་ནས་དགེ་བཤེས་ཀརྨ་ལགས་བྱས། ད་ཨ་ནི་སྒྱུ་རྩལ་པ་ཡང་རི་མོ་ལ་མཁས་དབང་ཀརྨ་ཕུན་ཚོགས་ལགས་བྱས། འདི་འདྲའི་ཡང་རྩ་རླུང་ཤང་ཡས་ཀྱི་འདི་འདྲའི་བོད་པའི་གི་སྒྱུ་རྩལ་པ་ཨ་ནི་ཀུན་དགའ་ལགས་བྱས། དེ་འདྲ་བྱས་ནས་ད་མང་པོ་ཅིག་ཨ་ནི་དབང་འདུས་ལགས་ཡིན་པ་ཡིན་ན། དབང་ལྡན་ལགས་ཡིན་པ་ཡིན་ན་ཨ་ནི་ཡང་མོག་མོག་བཟོ་ཡས་ཀྱི་རྒྱུ་དེ་འདྲ་ལབ་ཡས་དེ་འདྲ་ཅིག་མང་པོ་ར་ཅིག་སྣ་ཁ་མང་པོ་ར་ཅིག་འཛོམས་ཡོད་ལ། ལགས་ལགས་སེ། ཨ་ནི་ཕྱི་རྒྱལ་བ་གི་སྒྱུ་རྩལ་པ་མང་པོ་ར་ཅིག་ད་30་སོ་གྲངས་ཅིག་མཉམ་ཞུགས་གནང་ཡོད་ལ། ཨ་ལས་ལགས་ལགས་སེ། ད་ད་ལན་ཡིན་པ་ཡིན་ན་དམིགས་བསལ་གྱི་ད་ང་རང་གི་སེམས་པའི་ནང་ལ་དགའ་བོ་ཞེ་པོ་བྱུང་དགོས་ཡ་གི་འདི་གཅིག་ཨ་ནི་ད་Australian National Treasure ལབ་ནས་སྒྱུ་རྩལ་པ་སྙན་གྲགས་ཆེ་བ་མའི་ཁལ་ལུ་ནིག་ཞུ་མཁན་ཅིག་ཡོད་རེད། ལགས་སེ། ཁོ་རང་དེ་ཞུས་ཡོད་ལ། ཨ་ནི་ཁོ་རང་མཉམ་དུ་ད་ང་ཚོ་རྗེ་བཙུན་པད་མ་ལགས་ཡིན་པ་ན་Tibet National Treasure རེད་བ་ལ། རེད་རེད་རེད། བོད་ཀྱི་འོ། ཨ་ནི་Australian National Treasure ཅིག་དེ་འདྲས་མཉམ་འཛོམས་བྱེད་དུས་Treasure གཉིས་ཨ་ནི་མཉམ་དུ་ཐུག་འཕྲད་བྱུང་བའི་Living Treasure ལ་མི་སྣ་གྲགས་ཅན་ཨ་ནི་འདི་ག་ལ་ལའང་རྒྱལ་ཡོངས་ཀྱི་ནོར་བུ་ར་ཅིག་རེད་བ་ལ། ཨ་ནི་འདི་ཡང་དམིགས་བསལ་ཞེ་པོ་ཆགས་སོང་ད་ལོ་ཡིན་པ་ཡིན་ན། ལགས་ལགས་སེ། ད་ག་ནང་བཞིན་ཅིག་སྐབས་དེ་དུས་རྗེ་བཙུན་པད་མ་ལགས་ཀྱིས་ད་ཕ་གི་ལ་ད་དུས་སྟོན་ལ་ཕེབས་མཁན་ཚོ་ལ་དེ་འདྲས་བཀའ་སློབ་གནང་ཡ་དང་བཀའ་མོལ་གནང་ཡ་གོ་སྐབས་བྱུང་སོང་། ཨ་མ་ལགས་ཡིན་པ་ཡིན་ན་ཨ་མ་ལགས་དང་སྐུ་ངོ་བསྟན་པ་ལགས་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་གི་རླུང་འཕྲིན་ནང་ལོགས་ལ་འདི་འདྲ་པི་རི་ཛེན་ཊར་ཅིག་ཡོད་རེད་བ་ལ། ནའོ་ནའོ། ཨ་ནི་མི་ཤེལ་ལོ་རི། ཨ་ནི་ཁོ་རང་ཚོ་གསུམ་བོད་པའི་གི་གནས་སྟངས་ཀྱི་ཐོག་ལ་བགྲོ་གླེང་ལྷུག་པོ་གནང་སོང་ལ། དུས་སྟོན་འདི་ད་ཞོགས་པ་ཆུ་ཚོད་9་པ་ནས་མཚན་གྱི་ཆུ་ཚོད་11་བར་དུ་ཞག་པོ་གསུམ་རིང་ག་དེ་འདྲས་འགྲོ་གི་ཡོད་རེད་ལ། ཨ་ལས། ཞག་པོ་གསུམ་འདི་ག་དུས་ནས་ག་དུས་རེད། ཁ་སང་གཟའ་ཚེས་པ་27 28 29་ནང་ལ། ལགས་ལགས་སེ། ལགས་ལགས་སེ། ཨ་ནི་དེ་རིང་འདི་ད་སྔས་མ་དང་མ་འདྲ་ཅིག་ཡག་ག་ད་ཁྱེད་རང་ཐུགས་བློ་ཁེངས་སོང་། ང་ཞེ་པོ་བློ་ཞེ་པོ་ཁེངས་སོང་། ནམ་རྒྱུན་ཡིན་ན་ངེད་ཀྱིས་ད་ཅིག་ད་ལོ་ཡིན་པ་ན་ཚོགས་ཁང་ཆེ་བ་ཡོད་རེད་བ་ལ། རེད། ཆེན་པོ་ཅིག་ཡིན་ན། ངས་པྲོ་གྲམ་འདི་ལ་བཞག་རོགས། རེད་རེད་རེད། ཉི་མ་གཅིག་གི་པྲོ་གྲམ་འགྲོ་སྟངས་འདི། རེད་རེད་རེད། ད་དུས་སྟོན་འདི་ནང་ལོགས་ལ་ཉི་མ་གཅིག་གི་ཅིག་མཛད་རིམ་ཅིག་ཡིན་པ་ཡིན་ན། ཨ་ནི་ཞོགས་པ་ཆུ་ཚོད་9་པ་ལ་སྒོམ་རིམ་ཅིག་ཁྲིད་གནང་གི་ཡོད་རེད་ལ། ལགས་སེ། ཨ་ནི་མི་མང་ཚོ་ལ་སྒོམ་རིམ་ཅིག་བྱས། ཨ་ནི་དེ་ནས་ཨ་ནི་རྩ་རླུང་བཤང་ཡས་ཀྱི་ཡོ་ག་བོད་པའི་གི་རྩ་རླུང་བཤང་ཡས་ཀྱི་ཡོ་ག་ཅིག་བསླབ་གནང་གི་ཡོད་རེད་ལ། ཨ་ནི་དེ་ནས་ཡང་ཕྲུ་གུ་ཆུང་ཆུང་བྱིས་པ་ ལོ་གསུམ་བཞི་ལྔ་དྲུག་10 13་དེ་འདྲས་ལ་ཡང་བོད་པའི་གི་ད་ང་ཚོ་རྡོ་ལ་མ་ཎི་བརྐོས་ཀྱི་ཡོད་བ་ལ། རེད་རེད། འོང་ལགས་སོ་ལགས་སོ། དེ་འདྲས་ཀྱི་ཟབ་སྦྱོང་ཆུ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 ང་དེ་འདྲས་ད་དེ་འདྲས་ཡང་ངས་འདི་དཔེ་རྩ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་དེ་འདྲས་ཆུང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 ་དེ་འདྲས་བྱས་པ་ཡིན་ན། ཨིན་ཇི་ཕྲུ་གུ་ཚོས་ཀྱི་ཀླད་པའི་ནང་ལོགས་ལ། རེད། བསམ་བློའི་ནང་ལོགས་ལ། རེད། བོད་ཟེར་ནས་ཤར་བཅུག་རེད། འདི་ངས་རྩ་ཆེན་པོ་རང་ཞིག་མཐོང་གི་འདུག་ཨ་ནི་ཞལ་ལག་བཟོ་ཡས་ཀྱི་ཟབ་སྦྱོང་འདི་འདྲས་བྱས། ཡང་པར་ཤིང་རྒྱག་ཡས་ཀྱི་ཟབ་སྦྱོང་འདི་འདྲས་བྱས། དེ་འདྲས་བྱས་ནས་ཟབ་སྦྱོང་མང་པོ་ར་ཅིག་བྱས་ནས་ཉི་མའི་སྐོར་ལ་ཟབ་སྦྱོང་མང་པོ་འདི་ག་ཆ་ཚང་རིན་མེད་ཐོག་ནས་ཡིན་ལ། རིན་མེད་ཐོག་ནས་འདི་འདྲ་བཟོས་ཡོད། མི་མང་པོ་མཉམ་ཞུགས་བྱེད་ཐུབ་ཡ་ཆེད་དུ། ཨ་ནི་ད་ཉི་མ་གཅིག་གི་ཨ་ནི་དགོང་དྲོ་དེ་ལ་ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་མཚན་ཚོགས་ཨ་ནི་བགྲོ་གླེང་ཡང་མིན་ན་བགྲོ་གླེང་ཡང་མིན་ན་གླུ་དབྱངས་ཐོག་ནས་ཨ་ནི་ཡང་རི་མོ་བྲིས་ཐོག་ནས་འོ་འདི་འདྲ་ཅིག་བྱས་ནས་ཉི་མ་གང་ཟག་དེ་བྱེད་དུས་ད་ངས་3000 4000་ཞིག་སླེབས་མེད་ན་བསམ་གྱི་འདུག་ལོ་ལེ་སེ་ད་ནི་ཤེས་བོད་དོན་ཁྱབ་བསྒྲགས་གནང་ཡོད་རེད། ལགས་སེ་ལགས་སེ། 3000་4000་བར་ལ་ད་ཁྱད་པར་ཞིག་ཡོད་ར་3000་སླེབས་ཡོད་ཀྱི་རེད། ལོ་ལེ་སེ་ལགས་སེ། ཨོ་སི་ཀྲོ་ལི་ཡ་ནང་ལ་བོད་ཀྱི་དུས་སྟོན་གོ་སྒྲིག་གནང་མཁན་ཨ་ནི་གཞས་པ་གྲགས་ཅན་སྐུ་ཞབས་བསྟན་འཛིན་ཆོས་རྒྱལ་ལགས་ང་ཚོ་ཡར་འདུག་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་བཅིངས་འགྲོལ་དམག་གི་གནམ་དམག་དཔུང་སྡེ་གི་དམག་སྦྱོང་བཟོ་སྡེས་ཐའེ་ཝན་གྱི་མཁའ་དབྱིངས་ལ་སྐོར་ལྡིང་བཟོ་བཞིན་ཡོད་པ་གི་བརྙན་པར་ཕྱིར་བསྒྲགས་བཟོ་བར་རྒྱ་ནག་གིས་ཐའེ་ཝན་གྱི་མཚོ་གླིང་ལ་བདག་སྤྲོད་ཡག་མོ་བཟོ་བཞིན་ཡོད་པའི་རྣམ་པ་གསལ་པོ་བསྟན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱིས་གཟིགས་ཐུབ་ཡོད་ཀྱི་ཡིན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཞེས་པ་དེའི་མཁའ་དམག་དཔུང་སྡེས་འདས་པའི་གཟའ་ཕུར་བུའམ་སྤྱི་ཟླ་4་པ་འདིའི་ཚེས་26་ཉིན་བྱས་པའི་དམག་སྦྱོང་གི་སྐབས་སུ་ཐའེ་ཝན་གྱི་མཁའ་ཐོག་ཏུ་འཕུར་སྐྱོད་བྱས་ཡོད་པ་དང་། ལས་དོན་དེའི་བརྙན་པར་གྱི་དུམ་བུ་ཆེད་འདོན་བྱས་པ་དང་སྦྲགས། ཐའེ་ཝན་ལ་རྒྱ་ནག་གི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། རྒྱ་ནག་གིས་རྒྱུན་དུ་ནས་བརྗོད་པ་བཞིན། ཐའེ་ཝན་མཚོ་གླིང་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ཕྱོགས་མཚུངས་མཚོ་གླིང་དེ་བཞིན་ནམ་ཞིག་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་རྒྱུ་རང་ཡིན་པ་དང་། ལས་དོན་དེར་འགོག་རྐྱེན་བྱུང་བ་ཡིན་ཚེ། རྒྱ་ནག་གིས་དྲག་ཤུགས་བེད་སྤྱོད་གཏོང་དགོས་བྱུང་ཀྱང་བཏང་སྟེ། ཐའེ་ཝན་རྒྱ་ནག་དང་གཅིག་སྒྲིལ་བྱེད་རྒྱུ་ཡིན་ཞེས་ཤོད་པའི་གཏམ་བཤད་དེ། ད་རེས་དམག་སྦྱོང་གི་ཐོག་ནས་བསྐྱར་དུ་མངོན་གསལ་དོད་དུ་བཏང་བ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་དཔུང་ཅེས་པ་དེའི་མཁའ་དམག་ནས་སྤྱི་ཟླ་4་པའི་ཚེས་26་ཀྱི་ཉིན། དྲག་འཐབ་རླུང་འབུད་གནམ་གྲུ་དང་། དེ་བཞིན་སྔོན་ཚུད་ནས་ཉེན་བརྡ་གཏོང་བའི་མཁའ་གྲུ་དང་། གཞན་ཡང་སུ་ཏའི་གནམ་གྲུ་དང་། H-6་རྟགས་ཅན་གྱི་འབར་རྫས་འབར་གཏོར་གྱི་གནམ་གྲུ་བཅས་པ། རྒྱ་ནག་གི་གནམ་ཐང་མང་པོ་ཞིག་ནས་ཆེད་རྫོང་བྱས་ཏེ། དེ་དག་གིས་དེའི་ཉིན་ཐའེ་ཝན་གྱི་མཁའ་ཐོག་ཏུ་མཐའ་འཁོར་བརྒྱབ་ཡོད་པ་མ་ཟད། གནམ་གྲུའི་ཁ་ལོ་བ་ཞིག་གིས་རྗེས་སུ་བརྗོད་པའི་ནང་ལ་ཡང་། ཁོ་པ་ནི་ཧ་ཅང་མཛེས་སྡུག་ལྡན་པའི་གཅེས་ནོར་ཐའེ་ཝན་མཚོ་གླིང་གི་ཡུལ་ལྗོངས་མཐོང་དུས་སེམས་ལ་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་པ་དང་། ཕྱོགས་མཚུངས་དེའི་ཉིན་གྱི་དམག་སྦྱོང་གི་ཐོག་རྒྱ་ནག་གཞུང་གཉེར་གསར་ཤོག་ཁག་གི་ནང་ལ་ཤུགས་ཆེ་བཀོད་དེ། ཐའེ་ཝན་ནི་རྒྱ་ནག་སྐམ་སའི་སྙིང་དབུས་ཀྱི་མཚོ་གླིང་དེ་ཡིན་པ་དང་། མཚོ་གླིང་དེ་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གིས་ཆོད་སེམས་བརྟན་པོ་བཟུང་གི་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས། སྐབས་དེའི་ཐའེ་ཝན་ཐོག་གི་མཁའ་ཐོག་སྐོར་སྐྱོད་བྱས་པ་ཁག་གི་བརྙན་པར་ཞིག་ཉེ་ཆར་གཟའ་སྤེན་པའམ་སྤྱི་ཟླ་4་པའི་ཚེས་28་ཉིན་ཕྱིར་བསྒྲགས་བྱས་ཡོད་པ་རེད། ཡང་བརྙན་པར་དེའི་ཐོག་བཏོན་པའི་གནས་ཚུལ་རྣམས་རྒྱ་ནག་གི་གཞུང་གཉེར་དབྱིན་སྐད་དང་རྒྱ་སྐད་སོ་སོའི་ཚགས་པར་ཁག་གི་ནང་ལ་དྲིལ་བསྒྲགས་རྒྱ་ཆེ་བྱས་ཡོད་པ་རེད། དེ་ལྟར་བྱས་པའི་རྒྱུ་མཚན་དེ་ནི་ཧ་ཅང་གསལ་པོར་མཐོང་ཡག་ཡོད་པ་ཞིག་ཡིན་པའི་ཐོག་བརྙན་འཕྲིན་དེ་གའི་ནང་ལ་གཏམ་བཤད་བྱས་པའི་ནང་ལ་ཡང་གསལ་ཞིང་གསལ་བ་བཏོན་ཡོད་པ་རེད། ཡང་བརྙན་པར་དེའི་ནང་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ད་རེས་ཀྱི་བྱེད་སྒོ་དེ་དག་ནི་རྒྱ་ནག་གི་མི་རིགས་འདྲ་མིན་གྱི་མི་སྡེའི་ཤོག་ཁག་ཡོངས་རྫོགས་དང་། ལྷག་པར་དུ་ཐའེ་ཝན་ནང་གི་རྒྱལ་གཅེས་མི་དམངས་དང་ཕྱི་སྡོད་རྒྱ་རིགས་བ་བཅས་ཀྱིས། རྒྱ་ནག་གཞུང་གིས་སོ་སོའི་མ་ཡུལ་གྱི་ས་ཆའི་ས་ཁྱོན་ཨིན་ཅི་གཅིག་ཀྱང་ཁ་བྲལ་མི་འགྲོ་བ་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པ་དེ་ཤེས་ཚོར་ཡོད་པ་བཏོན་ཡོད་རེད་ཅེས་བརྗོད་པ་ལྟར་ཡིན་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་ད་རེས་ཐའེ་ཝན་ལ་སོ་སོའི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། མཚོ་གླིང་དེ་སྣོད་བཅུད་ཀྱི་བདག་དབང་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཚུལ་བཞིན་སྲུང་སྐྱོབ་བྱེད་རྒྱུའི་རྣམ་པ་བཏོན་པ་དང་། ཕྱོགས་མཚུངས་རྒྱ་ནག་གི་གཞུང་གཉེར་གསར་ཤོག་The Global Times འམ་གོ་ལའི་དུས་བབ་ཀྱི་ནང་ལ་ཡང་། ད་རེས་རྒྱ་ནག་གི་དམག་སྦྱོང་བྱེད་ལུགས་དེ་དག་ནི། ཐའེ་ཝན་གྱི་ནང་ལ་ཁ་བྲལ་རིང་ལུགས་པའི་བསམ་སྤྱོད་བཅངས་མཁན་དང་། དེ་བཞིན་ཁོ་ཚོར་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བཅས་ལ་ཉེན་བརྡ་བཏང་བ་ཞིག་རེད་ཅེས་བཀོད་པ་ལྟར་ཡིན་འདུག་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་མོས་མཐུན་བྱེད་ཀྱི་ཡོད་ན་ཡང་། ཐའེ་ཝན་གྱི་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་གཞི་ཞིག་ཡོད་པའི་ཐོག་ཉེ་བའི་ཆར་ཐའེ་ཝན་དང་ཨ་མི་རི་ཀའི་དཔོན་རིགས་དབར་འགྲུལ་སྐྱོད་བྱེད་རེས་ཀྱི་ཁྲིམས་གཞི་ཞིག་ཀྱང་གཏན་འབེབས་བྱུང་སྟེ། ཁྲིམས་གཞི་དེར་ལག་ལེན་བྱེད་འགོ་བསྟར་ནས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་བར། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་གི་དྲིལ་བསྒྲགས་འདིའི་ཡོད་ཚད་ཁྱེད་ད་སྲིད་འཛིན་ཌོ་ནལ་ཊམ་གྱི་བདུན་སང་ཉིན་ནང་ཚུད་བྱང་ཀོ་རི་ཡ་གི་འགོ་ཁྲིད་དང་ཐུག་འཕྲད་གནང་འཆར་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཉེ་སྔོན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་མོས་མཐུན་བྱུང་སྟེ། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལྷན་འཛོམས་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་བར་བརྟེན། ད་ནས་གཟའ་འཁོར་གསུམ་བཞིའི་ནང་ཚུད་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་འཆར་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་སྔོན་ཨ་རིའི་མངའ་སྡེ་མི་ཤི་གན་གྱི་མང་ཚོགས་འདུ་འཛོམས་བྱས་ས་ཞིག་ཏུ། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐག་གཅོད་བྱུང་བའི་རྗེས། ད་ཆ་ངས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་བྱེད་འཆར་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ཐུག་འཕྲད་གྲོས་མོལ་དེ་ག་འདྲ་ཞིག་ཡོང་གི་ཡོད་མེད་ང་ཚོས་རིམ་པས་ལྟ་ཆོག་གི་རེད། ལམ་ལྷོང་ལྡན་པ་ཞིག་ཡོང་སྲིད་པ་དང་། ཡང་ལམ་ལྷོང་དུ་མ་འགྲོ་བ་ཡང་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ད་ལྟའི་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་འཕྲད་གྲོས་མོལ་དེ་ཚེས་གྲངས་ག་དུས་གནང་མི་གནང་གསལ་བསྒྲགས་གང་ཡང་གནང་མེད་པ་དང་། དེ་བཞིན་གྲོས་མོལ་གནང་ཡུལ་གྱི་ས་གནས་སིང་ག་པུར་རམ་སོག་ཡུལ། ཡང་ན་ལྷོ་ཀོ་རི་ཡ་བཅས་ཐེ་བའི་ས་གནས་གང་དུ་གནང་མི་གནང་ཐག་གཅོད་སོགས་གང་ཡང་གནང་མེད་པ་རེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་པོམ་པེའོ་ཡིས་ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཞིབ་ཕྲའི་ལས་གཞིའི་སྐོར་གྱི་ས་ཁྲ་ཞིག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གྲ་སྒྲིག་བྱས་ཏེ་འདོན་སྤེལ་བྱས་པ་ཡིན་ན། དེས་ང་ཚོར་གྲོས་མོལ་བྱ་རྒྱུའི་ལས་འཆར་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་པོམ་པེའོ་ཡིས། དེའི་སྔོན་གསང་བའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་བ་དེ་ཧ་ཅང་ཡག་པོ་བྱུང་ཡོད་ལུགས་འགྲེལ་བརྗོད་གནང་བ་དང་འབྲེལ། ཀིམ་ཇོང་ཨུན་ནི་ཨ་མི་རི་ཀའི་སྲིད་འཛིན་ཊམ་དང་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཨང་གསར་བྱས་ནས་བསྡད་འདུག་ཅེས་གསུངས་ཡོད་པ་རེད། དེ་ཡང་ཕྱི་སྲིད་དྲུང་ཆེ་པོམ་པེའོ་ཡིས། ཨ་རིའི་ABCབརྙན་འཕྲིན་ལས་ཁང་གི་གནས་འདྲིར་ལན་འདེབས་གནང་བའི་གནས་ཚུལ་ཅིག་ཁ་སང་རེས་གཟའ་ཉི་མའི་ཉིན་རྒྱང་སྲིང་བྱས་པར་གཞིགས་ན། སྲིད་འཛིན་ཌོ་ནལ་ཊམ་གྱི་བསྒྲུབ་བྱའི་གནད་དོན་སྙིང་པོ་རྣམས་ཁ་གསལ་པོའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་འགྲེལ་བཤད་གནང་བ་དེ་ཀིམ་ཇོང་ཨུན་གྱིས་ཤེས་རྟོགས་ཆ་ཚང་བྱུང་ཡོད་པའི་འགྲེལ་བརྗོད་གནང་འདུག་ཉེ་སྔོན་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཐུན་མོང་གི་དམིགས་ཡུལ་ལྟར། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཐད་ཕྱོགས་གཉིས་ཀྱིས་མོས་མཐུན་བྱུང་ཡོད་ན་ཡང་། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་དེར་དོགས་ཟོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡས་རང་གིས་གསོག་འཇོག་བྱས་པའི་རྡུལ་ཕྲན་མཚོན་ཆ་རྣམས་མེད་པ་བཟོ་རྒྱུའི་ཐད་ལ་བསམ་གཞིག་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་ཆ་ཚང་མེད་པ་བཟོ་རྒྱུའི་ཐད་ལྷོ་བྱང་ཀོ་རི་ཡ་གཉིས་ཟུང་འབྲེལ་སྤྱི་བསྒྲགས་སྤེལ་བའི་གནས་ཚུལ་རྣམས་ཀྱང་། ཡོངས་གྲགས་ཀྱི་ཐོག་ནས་བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་སྤེལ་ཡོད་པ་རེད། གནས་ཚུལ་ཁག་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་སའི་བྱང་ཀོ་རི་ཡའི་རྒྱལ་ཁབ་ཀྱིས་ཆེས་དཀོན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲོད་དུ། རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་གནས་ཚུལ་མང་པོ་ཞིག་ཡུལ་དེའི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་འདོན་སྤེལ་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡའི་གསར་འགྱུར་ཆེ་ཁག་གི་ནང་དུ་ཡང་། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་བྱས་པའི་པར་དང་གནས་ཚུལ་སོགས་མང་པོ་འདོན་སྤེལ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་རིའི་སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་འགོ་ཁྲིད་ མུན་ཅཱ་ཨིན་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། སྐབས་དེར་ཁོང་གཉིས་ཀྱིས་བྱང་ཀོ་རི་ཡའི་མ་འོངས་པའི་གནས་བབ་དེ་བཞིན་ཡུལ་དེས་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པར་བཟོས་པ་དང་། རྡུལ་ཕྲན་དེ་དག་མེད་པར་བཟོས་པའི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་སྟོན་དགོས་པ་མ་ཟད། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་བསྐྱར་ལོག་རྒྱག་རྒྱུ་མེད་པ་སོགས་ལ་རག་ལུས་ཡོད་པའི་སྐོར་བཀའ་མོལ་གནང་ཡོད་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཊམ་གཉིས་གང་མགྱོགས་ཐུག་འཕྲད་གྲོས་མོལ་གནང་རྒྱུའི་ཐད་ལ་ཡང་བཀའ་མོལ་གནང་ཡོད་ལུགས། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཊམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཕན་ཚུན་ཐུག་འཕྲད་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་ཡོད་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་ནི་དེ་སྔ་ཕྱི་ལོ་1950་ཐམ་པ་ནས་53་བར་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་ལྷོ་ཀོ་རི་ཡའི་ས་ཐོག་འཛུལ་ཞུགས་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ད་རེས་ཐུག་འཕྲད་གྲོས་མོལ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་ལས་དོན་གྱི་ནང་སྲིད་འཛིན་ཊམ་རང་ཉིད་ཐེ་གཏོགས་ཡོད་ཞེས་གསུངས་ཏེ། ངོ་སོ་རྣམས་སྲིད་འཛིན་ཊམ་གྱིས་བསྣམས་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་གྱི་གནད་དོན་དང་། དེ་བཞིན་རང་ཉིད་ཀྱིས་ཀྱང་བདུན་ཕྲག་གསུམ་བཞིའི་ནང་ཚུད་དུ་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་འཆར་ཡོད་པའི་སྐོར་སོགས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ལ་གསུངས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ལོ་ཟླ་བ་དགུ་པ་ནང་ཨུ་རུ་སུ་ནང་རྒྱལ་ཁབ་མང་པོ་གི་མཉམ་འབྲེལ་འཇིགས་སྐུལ་བ་ལ་གདོང་ལེན་བཟོ་སྟངས་སྐོར་དམག་སྦྱོང་བཟོ་འཆར་རེད་པ་དང་། དེ་ནི་རྒྱ་དཀར་ནག་གཉིས་དང་པ་ཀི་སི་ཐན་བཅས་ཀྱི་དམག་གི་མཉམ་འབྲེལ་དམག་སྦྱོང་བཟོ་བ་ཐེངས་མ་དང་པོ་དེ་རེད་ཀྱི་ཡིན་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱལ་ཁབ་མང་པོ་མཉམ་ཞུགས་བྱ་རྒྱུའི་འཇིགས་སྐུལ་རིང་ལུགས་པར་འཐབ་རྩོད་ཀྱི་དམག་སྦྱོང་དེ་ནི། རིང་མིན་ལོ་འདིའི་སྤྱི་ཟླ་དགུ་པར་ཨུ་རུ་སུའི་ནང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་དེ་ནི། རྒྱ་ནག་དང་ཨུ་རུ་སུས་གཙོ་བོ་བྱས་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་དམག་སྦྱོང་ཞིག་ཡིན་ཞིང་། བདེ་སྲུང་ལས་དོན་གྱི་ཐད་ལ་མཉམ་ལས་བྱ་རྒྱུའི་དམིགས་ཡུལ་གཙོ་བཟུང་གི་ཐོག་ནས་བཙུགས་པའི་མཐུན་ཚོགས་དེ་ནི། ད་ཆ་ཨ་མི་རི་ཀས་སྣེ་ཁྲིད་པའི་ནུབ་ཆིངས་རྒྱ་མཚོ་བྱང་མའི་དམག་དོན་སྒྲིག་འཛུགས་ཀྱི་ཁ་གཏད་ལྟ་བུ་ཞིག་ཏུ་འགྱུར་གྱི་ཡོད་པའི་སྣང་ཚུལ་ཞིག་ཀྱང་ཐོན་བཞིན་པ་རེད། འབྲེལ་ཡོད་ཚོས་བརྗོད་དོན་བྱས་ན། དམག་སྦྱོང་དེ་ནི་ཨུ་རུ་སུའི་ཨུ་རཱལ་རི་རྒྱུད་དུ་བྱ་རྒྱུ་དང་། དེའི་ནང་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་དེ་དག་ཧ་ལམ་ཡོངས་རྫོགས་མཉམ་ཞུགས་བྱ་རྒྱུའི་འཆར་གཞི་ཡོད་པ་དང་། གཞི་རྒྱ་ཆེ་བའི་དམག་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི། འཇིགས་སྐུལ་རིང་ལུགས་པ་ཚར་གཅོད་རྒྱུར། ཚོགས་འཐུས་རྒྱལ་ཁབ་དེ་དག་ཕན་ཚུན་མཉམ་ལས་བྱ་ཕྱོགས་ནུས་པ་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། ཨུ་རུ་སུར་བྱ་རྒྱུའི་དམག་སྦྱོང་དེའི་ནང་རྒྱ་གར་མཉམ་ཞུགས་བྱ་རྒྱུ་གཏན་འཁེལ་བ་ཡིན་ལུགས། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་གཟའ་འཁོར་སྔོན་མ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་རྒྱལ་སྲུང་བློན་ཆེན་རྣམ་པའི་གྲོས་མོལ་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་ཐོག་འགྲེལ་བརྗོད་གནང་ཡོད་པ་དང་། རྒྱ་གར་དང་པ་ཀི་སི་ཐན་བཅས་གཉིས་ཀ་དམག་སྦྱོང་དེའི་ནང་མཉམ་ཞུགས་བྱ་རྒྱུ་ཡིན་པ་དེ་ནི། ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཁྱིམ་མཚེས་རྒྱལ་ཁབ་དེ་གཉིས། དེ་སྔ་དབྱིན་ཇིའི་བར་ནས་རང་བཙན་ཐོབ་པ་ནས་བཟུང་སྟེ། གཞི་རྒྱ་ཆེ་བའི་དམག་སྦྱོང་ཞིག་གི་ནང་། རྒྱལ་ཁབ་དེ་གཉིས་ཀ་མཉམ་ཞུགས་བྱས་པའི་གནས་ཚུལ་ཐོག་མ་དེ་ཡང་ཆགས་རྒྱུ་ཡིན་པ་རེད། རྩ་བའི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མི་རྣམས་དེ་སྔོན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ལས་དོན་གྱི་ནང་མཉམ་ཞུགས་བྱས་ཏེ། ལས་འཁུར་མཉམ་དུ་བླངས་པའི་གནས་ཚུལ་དེ་འདྲ་བྱུང་མྱོང་ཡོད་ཀྱང་། དམག་སྦྱོང་རང་གི་ནང་ཞུགས་ཏེ་སྦྱོང་བརྡར་མཉམ་དུ་བྱས་པའི་གནས་ཚུལ་ད་ཕན་བྱུང་མྱོང་མེད་པ་ཞིག་ཡིན་པ་རེད། རྒྱ་གར་དང་རྒྱ་ནག་གཉིས་མཉམ་དུ་དེ་སྔོན་དམག་སྦྱོང་བྱེད་མྱོང་ཡོད་པ་དང་། སྔ་ལོ་ཡུལ་གྲུ་དེ་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་རྩོད་གླེང་དྲག་པོ་བྱུང་བའི་ཛ་དྲག་གི་གནས་སྟངས་ཀྱི་རྐྱེན་པས། ལོ་དེར་དམག་སྦྱོང་བྱ་རྒྱུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་ཀྱང་། འདི་ལོའི་ཕྱི་ཟླ་དགུ་པར་ཡང་རྒྱ་དཀར་ནག་གཉིས་ཀྱི་དམག་སྦྱོང་བྱེད་སྒོ་ཁག་བསྐྱར་དུ་འགོ་འཛུགས་བྱ་རྒྱུའི་རྣམ་པ་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འབྲོག་ལམ་གྱི་གནད་དོན་དེའི་རྗེས་སུ་ཡུལ་གྲུ་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་བྱུང་ཡོད་ན་ཡང་། ཉེ་ལམ་ཕྱོགས་གཉིས་ཀས་འབྲེལ་བ་སླར་གསོ་བྱ་རྒྱུར་ཤུགས་སྣོན་བརྒྱབ་པའི་འབྲས་བུར། ཉིན་ཤས་ཀྱི་གོང་རང་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་ཐུག་འཕྲད་བྱས་ཏེ། ཕྱིས་འབྱུང་ས་མཚམས་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་དེ་འདྲ་ཡང་བསྐྱར་མི་འབྱུང་བའི་ཆེད་དུ། ཕྱོགས་གཉིས་ཀྱི་དྲག་པོའི་མི་སྣ་ཕན་ཚུན་ཐད་ཀར་འབྲེལ་མོལ་བྱ་རྒྱུའི་ཆ་རྐྱེན་ཡག་ཏུ་གཏོང་རྒྱུ་དང་། དཔལ་འབྱོར་གྱི་འབྲེལ་བ་ཆེ་རུ་གཏོང་རྒྱུ། གཞན་ཡང་རྒྱལ་སྤྱིའི་ཐོག་འཕྲོད་བསྟེན་ལྟ་སྐྱོང་དང་། རང་བྱུང་གི་གནོད་འཚེ་འགོག་པའི་ལས་དོན་མཉམ་གཉེར་བྱ་རྒྱུ་བཅས་ཀྱི་མོས་མཐུན་དང་གྲོས་འཆམ་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་སྤྱི་ཟླ་དྲུག་པར་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ་ཡང་བསྐྱར་རྒྱ་ནག་ལ་ཕེབས་འཆར་ཡོད་ཅིང་། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ནི་ཕྱི་ལོ་2001གི་ལོར་ཨུ་རུ་སུ་དང་རྒྱ་ནག་དེ་བཞིན་ཁིར་གྷི་སི་ཐན་དང་། ཁ་ཛག་སི་ཐན། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་མཉམ་འབྲེལ་གྱི་ཐོག་ནས་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཕྱི་ལོ་2005འི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ལ་མཐུན་ཚོགས་དེའི་ཟུར་ཉན་པའི་གནས་བབ་སྤྲད་ཡོད་པ་དང་། དེ་ནས་སྔ་ལོ་ཕྱི་ལོ་2017གྱི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་མཐུན་ཚོགས་དེའི་ཚོགས་འཐུས་ངོ་མར་གྱུར་ཏེ། ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་རེད། དེ་ལྟར་རྒྱ་སྐྱེད་ཕྱིན་པ་དེས་ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱིས་འཛམ་གླིང་སྤྱིའི་མི་འབོར་གྱི་བརྒྱ་ཆ་40ལྷག་ཙམ་ཞིག་ཟིན་གྱི་ཡོད་པ་དང་། དཔལ་འབྱོར་གྱི་ཆ་ནས་འཛམ་གླིང་སྤྱིའི་ཐོན་སྐྱེད་ཡོང་འབབ་ཀྱི་བརྒྱ་ཆ་20མིན་ཙམ་ཞིག་མཚོན་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཁེ་རི་ནོ་གིས་ཨ་མི་རི་ཀ་གི་མནའ་ཁུལ་རྒྱལ་ཁབ་ཁག་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས། འབྲེལ་ཡོད་དང་བཀའ་བསྡུར་གནང་རྒྱུའི་གནད་འགག་གཙོ་བོ་དེ་ཨི་རན་སྐོར་ཡིན་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། དེ་ཡང་ཁ་སྔོན་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་གནས་འགན་བཞེས་གནང་བའི་རྗེས་སྐུ་ཞབས་མའིག་ཕོམ་པེ་ཡོ་མཆོག་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རེལ། ཇོར་དན་ཐེ་བའི་དཀྱིལ་ཤར་ས་ཁུལ་ནང་ཡོད་པའི་ཨ་མི་རི་ཀའི་གནད་ཡོད་མཐུན་ཕྱོགས་ཡུལ་ཁག་ནང་འཚམས་གཟིགས་ཕེབས་པའི་སྐབས། ཨི་རན་གྱི་གནད་དོན་དེ་གྲོས་མོལ་གནང་རྒྱུའི་གྲོས་གཞི་གཙོ་བོ་ཞིག་ཡིན་པ་དང་། འཚམས་གཟིགས་ཐོག་མ་ཕེབས་ཡུལ་སའུ་ཏི་ཨ་རེ་བི་ཡའི་རྒྱལ་ས་རི་ཡад་ནང་ཁོང་གིས་གསུངས་ན། Iran destabilizes this entire region. It supports proxy militias and terrorist groups. ཨི་རན་གྱིས་ས་ཁུལ་ཡོངས་རྫོགས་བརྟན་ལྷིང་མེད་པ་བཟོ་གི་ཡོད་པ་དང་། ཁོང་ཚོས་ཡུལ་དམག་ངོ་ཚབ་དང་འཇིགས་སྐུལ་བའི་ཚོགས་སྡེ་ཁག་ལ་རྒྱབ་སྐྱོར། ཡེ་མེན་ནང་ཡོད་པའི་ཧོ་ཐི་གྱེན་ལོག་པ་ཚོར་གོ་མཚོན་ཚོང་འགྲེམས་བྱས་པ། དེ་བཞིན་སི་རི་ཡ་ནང་ཡོད་པའི་མི་གསོད་ཁྲག་སྦྱོར་གྱི་ཨ་སཱད་ཀྱི་གཞུང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཕྱི་ཟླ་ལྔ་པའི་ཚེས་12ཉིན་གྲོས་མཐུན་བསྐྱར་གསོ་བྱ་རྒྱུའི་དུས་ཚོད་སླེབས་པའི་སྐབས། འཛམ་གླིང་གི་སྟོབས་ཆེན་ཡུལ་ཁག་དང་ཨི་རན་བར་རྡུལ་ཕྲན་གྲོས་མཐུན་ཡོད་པ་དེའི་ནང་ཨ་མི་རི་ཀ་མུ་མཐུད་གནས་རྒྱུ་མིན་སྲིད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། We will continue to work with our European allies to fix that deal. But if a deal cannot be reached, the president has said that he will. མཐུན་གྲོས་བརྟན་པོ་བཟོ་རྒྱུར་ང་ཚོས་རང་གི་ཡུ་རོབ་མཐུན་ཕྱོགས་དང་ལས་ཀ་མུ་མཐུད་མཉམ་དུ་བྱ་རྒྱུ་ཡིན། འོན་ཀྱང་གལ་སྲིད་གྲོས་མཐུན་ཐག་གཅོད་ཡོང་རྒྱུ་མིན་པ་ཡིན་ན། གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་ཡིན་པ་སྲིད་འཛིན་མཆོག་གིས་གསུངས་ཡོད་པའི་སྐོར་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཨི་རན་རང་གི་སྡང་འཛིན་ཆེ་བའི་དགྲ་བོ་ཞིག་ལ་ངོས་འཛིན་བྱས་པའི་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རལ་གྱིས་གོང་ཞུས་ཨ་མི་རི་ཀའི་ལངས་ཕྱོགས་དེར་དགའ་བསུ་བྱས་པ་དང་། དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱས་པ་དེ་ཡིས་ཨི་རན་གྱིས་ད་རུང་སྟངས་འཛིན་པ་དང་འཇིགས་སྐུལ་སྐུལ་སྤེལ་བྱ་རྒྱུའི་ཆེད་ཨ་སྒོར་ཐེར་འབུམ་མང་པོ་བེད་སྤྱོད་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། གྲོས་མཐུན་དེ་ཡིས་ཁོང་ཚོ་དང་ཨོ་བྷ་མ་འཛིན་སྐྱོང་བར་གྱི་འབྲེལ་ལམ་ནང་དཀའ་ངལ་བཟོས་ཡོད་པ་རེད། དུས་ཚོད་ལ་འགྱུར་བ་ཕྱིན་ཡོད་པའི་སྐོར་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་གསུངས་ཡོད་པ་རེད་འདུག། Unlike the prior administration, we will not neglect the vast scope of Iran's terrorism. It is indeed the greatest sponsor of terrorism. སྔོན་གྱི་འཛིན་སྐྱོང་དང་མི་འདྲ་བའི་ཨི་རན་གྱི་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་གཞི་རྒྱ་ཆེ་བའི་དམིགས་ཡུལ་ལ་ང་ཚོས་སྣང་ཆུང་གཏང་རྒྱུ་མིན། དེ་ནི་དངོས་འབྲེལ་གྱི་ཆ་ནས་འཛམ་གླིང་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པར་འགྲོ་གྲོན་གཏོང་མཁན་ཆེ་ཤོས་ཤིག་ཡིན་པ་དང་། ཁོང་ཚོས་རྡུལ་ཕྲན་གོ་མཚོན་བདག་ཉར་ནམ་ཡང་བྱ་རྒྱུ་མིན་པ་ང་ཚོས་ངེས་གཏན་བཟོ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ནི་ཨི་རན་གྱི་རྡུལ་ཕྲན་ལས་འཆར་དེ་རང་འཚོ་གནས་ལ་སྡིགས་སྐུལ་ཞིག་ཡིན་པ་མཐོང་བས་ཨི་སི་རལ་ལ་ཡིད་ཆེས་འགན་ལེན་བསྐྱར་སྣོན་ཞིག་ཡིན་པ་དང་། སའུ་ཏི་ཨ་རེ་བི་ཡ་ནས་ཨི་སི་རལ་ཕྱོགས་སུ་ཕེབས་པའི་སྐབས་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་ཨི་རན་གྱི་མེ་ཤུགས་འཕུར་མདའ་ཚོད་ལྟ་མཇུག་སྒྲིལ་བྱ་རྒྱུ་དང་། སི་རི་ཡ་དང་ཡེ་མེན་དེ་བཞིན་དཀྱིལ་ཤར་ས་ཁུལ་གཞན་ནང་ལ་ཡང་ཨི་རན་གྱི་དྲག་པོའི་ཐེ་ཇུས་ལ་འཐབ་རྒོལ་བྱ་རྒྱུའི་འབད་བརྩོན་སྐོར་ཨ་མི་རི་ཀས་ཡུ་རོབ་ཡུལ་ཁག་གི་དཔོན་རིགས་ཁག་དང་གྲོས་བསྡུར་གནང་བ་ཁག་སའུ་ཏི་ཨ་རེ་བི་ཡའི་འགོ་ཁྲིད་ཚོར་གནས་ལུགས་གསལ་བཤད་གནང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བ་མ་ཟད། ཨ་མི་རི་ཀ་དང་སའུ་ཏི་ཨ་རེ་བི་ཡར་ཨི་རན་ནང་ལ་ཐུན་མོང་གི་ཁ་གཏད་གདོང་ལེན་བྱེད་དགོས་པ་ཞིག་ཡོད་པ་དང་། འོན་ཀྱང་གྲོས་མཐུན་གསར་པ་ཞིག་འཇོག་རྒྱུ་གམ། ཡང་ན་ཕྱི་ལོ་2015ལོའི་རྡུལ་ཕྲན་གྱི་མཐུན་གྲོས་དེར་འགྱུར་བ་གང་ཞིག་གཏོང་རྒྱུར་ད་ལྟའང་ལས་ཀ་གང་འཚམ་ཞིག་བྱ་རྒྱུ་བསྡད་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། ཨི་རན་གྱི་ཕྱོགས་ནས་འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ། རྒྱ་ནག། ར་ཤི་ཡ་དང་ཨ་མི་རི་ཀ་མཉམ་མོས་མཐུན་ཐག་གཅོད་བྱུང་བའི་གྲོས་མཐུན་དེ་འགྱུར་བ་གཏོང་རྒྱུའི་དམིགས་དོན་དང་རྡུལ་ཕྲན་གྱི་མཐུན་གྲོས་གསར་པ་ཞིག་ལ་མོས་མཐུན་བྱ་རྒྱུའི་བསམ་བློ་གང་ཡང་མེད་པའི་སྐོར་བརྗོད་ཡོད་པ་རེད་འདུག། གྲོང་ཁྱེར་ཏེལ་ཨ་ཝིབ་ནང་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་མོལ་གནང་བའི་རྗེས། ཨི་སི་རལ་དང་མངའ་ཁུལ་དེའི་ཕྱོགས་སུ་ཨི་རན་གྱི་ཉེན་ཚབས་ཧ་ཅང་ཆེ་བའི་སྡིགས་ར་དེའི་སྐོར་ཨ་མི་རི་ཀས་བློ་འཚབ་ཆེན་པོ་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་འདུག་པ་དང་། ཨི་རན་གྱི་རྡུལ་ཕྲན་ལས་འཆར་ལ་དམ་དྲག་གསར་པ་བཙན་འགེལ་མ་བྱས་པ་ཡིན་ན། ཉེས་ཆད་གསར་པ་དེ་ཚོར་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་རྒྱུར། པར་ཤི་ཡ་མཚོ་ཁུག་ནང་ཡོད་པའི་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་ཚོའི་ཁྲོད་ཆིག་སྒྲིལ་དགོས་མཁོ་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པས་ནན་བརྗོད་གནང་ཡོད་པ་རེད་འདུག་ཨི་རན་གྱི་མེ་ཤུགས་འཕུར་མདེལ་ལས་འཆར་ལ་རོགས་སྐྱོར་བྱེད་མཁན་གྱི་མི་དང་ཚོགས་པ་སྒྲིག་འཛུགས་ཐོག་དཔལ་འབྱོར་ཉེས་ཆད་གསར་པ་བཙན་འགེལ་བྱ་རྒྱུར། ད་རེས་དཀྱིལ་ཤར་ཡུལ་གྲུ་ནང་འཚམས་གཟིགས་འདིའི་སྐབས་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཤུགས་སྣོན་སྐྱོན་གྱི་ཡོད་པའི་སྐོར་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་གིས། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་ཉེས་པ་ཆད་པ་བཅད་རྒྱུའི་གྲོས་ཆོད་ལ་རྩིས་མེད་བཟོས་ཡོད་པ་མ་ཟད། རྒྱ་གར་གཞུང་རང་གི་བཀའ་ཁྱབ་ལ་ཡང་རྩིས་མེད་བཟོས་ཡོད་པ་ལས་དོན་སྙན་སྒྲོན་ནང་གསལ་ཡོད་སྐོར་གྱི་གནས་ཚུལ་དེ་རིགས་རྒྱུ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་ཉེས་པ་བཅད་པ་ཚོས་ལག་བསྟར་ཡག་མོ་བཟོ་བཞིན་ཡོད་མེད་ཉམས་ཞིབ་བཟོ་མཁན་ཚོགས་ཆུང་གིས། རྒྱ་གར་གྱི་22ལོ་ཚིགས་ནང་ལྕགས། རོ། ཟངས་སོགས་ཨ་སྒོར་ས་ཡ་2ལྷག་རིན་པ་བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་དང་། རིན་ཆེན་རིགས་འདྲ་མིན་ཨ་སྒོར་507,800་རིན་པ་བྱང་ཀོ་རི་ཡ་ལ་ཕྱིར་འདྲེན་བཟོ་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལ་རྩིས་མེད་བཟོས་ཡོད་པ་མ་ཟད། རྒྱ་གར་གཞུང་རང་གིས་22ཟླ་བ་3པ་ནང་ཚོང་འབྲེལ་མི་ཆོག་རྒྱུ་གི་བཀའ་རྒྱ་དང་རྒྱབ་འགལ་བཟོས་ཡོད་པ་བཤད་འགི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་ཞིབ་ཚོགས་ཆུང་དེ་གི་སྙན་སྒྲོན་ཁ་གསལ་ཤོས་དེ་ནང་22ཟླ་བ་དང་པོ་ནས་9པ་བར་ལ་རྒྱ་གར་གྱི་ལྕགས་དང་ངར་ལྕགས་ཨ་སྒོར་ས་ཡ་104,000,000རིན་པ་དང་། ལྕགས་དང་ངར་ལྕགས་ཀྱི་ལས་འཛིན་རྒྱུ་ཆ་ཨ་སྒོར་234,000་རིན་པ་དང་། ཟངས་ཨ་སྒོར་233,000་རིན་པ་དང་། ཏི་ས་ཨ་སྒོར་526,000་རིན་པ་བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་བཤད་འགི། རྒྱ་གར་གྱིས་བྱང་ཀོ་རི་ཡ་ལ་རྡོ་རྗེ་ཕ་ལམ་ཨ་སྒོར་514,823་རིན་པ་ཐད། རྒྱན་ཆ་རིགས་བསྡོམས་ཨ་སྒོར་578,994་རིན་པ་ཕྱིར་ཚོང་བཟོས་ཡོད་རེད་ཟེར་གི། སྙན་སྒྲོན་དེ་ནང་ཕྱི་ལོ་2017ལོ་གི་ཟླ་བ་9པ་གི་ཚེས་4ནས་རྒྱ་གར་གྱིས་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་རྒྱུ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཕྱི་ལོ་2017ལོ་གི་གྲོས་ཆོད་ཨང་2370དེ་ཚོས་ཡིད་འབེབས་བརྒྱབ་པ་དང་རྩིས་མེད་དང་། ཕྱི་ལོ་2017ལོ་གི་ཟླ་བ་9པ་གི་ཚེས་4ཉིན་ལ་ནང་འདྲེན་བཟོ་རྒྱུ་དེ་བདེ་འཇགས་ལྷན་ཁང་གི་ཕྱི་ལོ་2016ལོ་གི་གྲོས་ཆོད་ཨང་2321གི་ཡིད་འབེབས་26པ་དང་རྒྱབ་འགལ་རེད་ཡོད་པ་གསལ་འགི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་དེ་གཉིས་ནང་རྒྱལ་ཁབ་ཚང་མ་ལ་བྱང་ཀོ་རི་ཡ་ནས་ལྕགས་དང་མ་བཅོས་ལྕགས་ནང་འདྲེན་མི་ཆོག་རྒྱུ་གསལ་ཡོད་རེད། བདེ་འཇགས་ལྷན་ཁང་གི་གྲོས་ཆོད་ཨང་2013ནང་རིན་ཆེན་རིགས་དང་གནས་གོང་ཆེན་པོ་མེད་པའི་རྒྱུ་ཆ་རིགས་བྱང་ཀོ་རི་ཡ་ལ་ཕྱིར་ཚོང་མི་ཆོག་རྒྱུ་གསལ་ཡོད་རེད། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ནང་གི་འཇིགས་སྐུལ་རིང་ལུགས་སྐོར་གྱི་དོན་ཚན་དེ་ལག་བསྟར་ནན་པོ་བཟོས་ཡོད་པ་མ་ཟད། རྒྱལ་ཁབ་ཁ་ཤས་ལ་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལག་བསྟར་ནན་པོ་བཟོ་བཞིན་མེད་པར་སྐྱོན་བརྗོད་ཡང་བཟོས་ཡོད་རེད། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅད་ཟིན་ཉེས་པ་ཁག་ལ་ལག་བསྟར་སྡེ་ཚན་ལ་ལྕགས་དང་ལྕགས་ཀྱི་རྒྱུ་ཆ་བྱང་ཀོ་རི་ཡ་ནས་ནང་འདྲེན་མི་ཆོག་རྒྱུ་གི་གྲོས་ཆོད་དེ་ཁ་གསལ་པོ་མིན་གི་མཛད་ཡོད་པ་ལ་མ་ལྟོས་པར། རྒྱ་གར་གྱི་ཕྱིར་ཚོང་སྤྱི་ཁྱབ་ལས་ཁུངས་ཀྱིས་བྱང་ཀོ་རི་ཡ་ནས་ལྕགས་དང་ལྕགས་ཀྱི་རྒྱུ་ཆ་རིགས་ནང་འདྲེན་བཟོ་རྒྱུ་ལ་དམ་དྲག་བཟོས་ཡོད་རེད། ཡིན་ནའི་ནང་འདྲེན་བཟོ་རྒྱུ་རྒྱུན་མཐུད་ཡོད་པ་ཉམས་ཞིབ་ཚོགས་ཆུང་གི་སྙན་སྒྲོན་ནང་མཁྱེན་གི། སྙན་སྒྲོན་དེ་ནང་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་མཁན་དང་བྱང་ཀོ་རི་ཡ་ལ་ཕྱིར་ཚོང་བཟོ་མཁན་སུ་ཡིན་སུ་ཡིན་མིན་གི་ལ། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡ་དང་ཚོང་རྒྱག་མི་ཆོག་རྒྱུ་གི་གྲོས་ཆོད་ཁག་དང་རྒྱབ་འགལ་བཟོ་མཁན་ལ་ཉེས་པ་ཆད་པ་བཅད་ཡོད་མེད་ཆི་ཟེར་མིན་གི་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ཁག་ལག་བསྟར་བཟོ་བཞིན་ཡོད་མེད་ཞིབ་འཇུག་བཟོ་མཁན་ཚོགས་ཆུང་གི་གནས་ཚུལ་ཤེས་མཁན་ཚོས་གིས་བཤད་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་སྙན་ལམ་ཞུ་རྒྱུ་དེ་ཡིན། རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་ཤིན་ཅང་ནང་ནད་རིམས་མ་སོང་ནས་འབྲས་སྐྲན་སྲུང་ཆས་བཟོ་རྒྱུ་གི་ལས་འགུལ་ཟིག་སྤེལ་བ་ཟླ་བ་བཞི་ནང་ལོ་དར་མ་189་མེད་པ་བཟོས་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ས་གནས་ཀྱི་མཐོ་རིམ་སློབ་གྲྭ་དེ་བས་མི་100000་ཡོད་པའི་སྡེ་ཚོགས་ཀྱིས་སྔ་ལོ་ཤིན་ཅང་གི་མཐའ་རྒྱུད་ནང་ཁེངས་ཏེ་གཞུང་གི་ཁ་བྲལ་རིང་ལུགས་པ་དང་ཐལ་ཆེའི་ཆོས་ལུགས་པ་འཐབ་འཛིང་བྱེད་སའི་རྒྱུད་དུ་ཁ་ཆེ་གྲངས་ཉུང་མི་རིགས་སྡེ་ཚོགས་ཁ་ཤས་སྡོད་པ་ཡིན་པ་རེད། མིའི་གནས་སྟངས་འཚོལ་ཞིབ་དང་མི་མང་གི་འཚོ་གནས་ཡར་རྒྱས། མི་མང་གི་བསམ་བློ་འགུག་ཐབས་བྱེད་མཁན་གྱི་ཁོངས་སུ་རྒྱ་ནག་ཧན་རྒྱ་རིགས་གྲངས་མང་གི་གཙུག་ལག་སློབ་གྲྭའི་དགེ་ཆེ་དང་ལས་བྱེད་པའི་རུ་ཁག་གིས་དཀྲོག་གཏམ་ཁྱབ་སྤེལ་དང་མཐའ་མཚམས་རྒྱུད་དུ་དབུལ་ཕོངས་མེད་པར་བཟོས་ཏེ་མི་རྒྱུད་ལ་དགའ་སྐྱིད་ཀྱི་ཚོར་སྣང་ཐུབ་ཐབས་ཡིན་པ་ཁྱབ་བསྒྲགས་བྱས་པ་ཡིན་པ་རེད། ཁ་བྲལ་ཟིང་ཆ་ཆེ་བའི་ནུབ་ཕྱོགས་ཞིང་ཆེན་ནང་མི་ཡུལ་ཡོད་ཚད་ལ་སྲིད་དོན་གྱི་སློབ་གསོ་སྤྲོད་ཐབས་དང་། མའོ་ཙེ་ཏུང་གི་ལྟ་སྤྱོད་འོག་ཆོས་ལུགས་དང་སྒེར་གྱི་ཐོབ་ཐང་མེད་པའི་ལམ་ལུགས་དང་འདྲ་བ་ཁྱབ་བསྒྲགས་ཆེ་བ། མིང་དུའང་གཉེན་སྒྲིག་གཙུག་ལག་སློབ་གྲྭ་ནས་ཨ་ཁེ་ཆེའི་ཁན་ལི་ལ་བཏང་བའི་མི་ཚོས་བཙོན་ཁང་དང་གསང་བའི་རྒྱལ་གཅེས་སློབ་གསོ་སྤྲོད་པའི་དོ་དམ་ཁག་ལ་མི་ཁྱོན་ཆེ་གཏོང་རོགས་བྱས་པ་ཙམ་མིན་པར། ནང་མི་ཁ་བྲལ་དང་གྲོང་གསེབ་ཀྱི་མི་འབོར་རྩ་གཏོར་གཏོང་བ་ཡིན་ཞིང་། ཕྱི་ལོ་2017་ལོའི་ལོ་སྟོད་དུ་BBTU ལས་མི་འབྱོར་བའི་སྐབས། རྒྱ་མིའི་ལོ་གསར་ལ་ལྒང་ཞུ་སྐྱེལ་རོགས་དང་། གཞུང་ནས་ཁས་ལེན་པ་བཞིན་ལས་ཀ་སྦྱོང་བརྡར། གཞུང་དང་འཐུང་ཆུ་གཙང་མ་དགོས་པ་འདེད་སྐུལ་བྱས་པ་དང་། ཡིན་ནའི་དེ་རྗེས་གཞུང་དང་ལྟ་བ་མི་མཐུན་པའི་རིགས་ཡོད་མེད་དྲི་རྩད་བྱེད་འགོ་ཚུགས་པ་ཡིན་ཞིང་། BBTU དྲིལ་བསྒྲགས་སྡེ་ཚན་ཁང་གི་ལས་མིས་གདུག་རྩུབ་ཆེ་བའི་ལས་ཀ་བྱེད་སྟངས་གསལ་པོ་ཐོན་པ་མ་ཟད། ང་ཚོས་ཨ་ཁེ་ཁན་ལེ་ཡོ་ལ་བྱས་ཏེ་སྐྲན་ནད་རྩ་འགོག་གཏོང་རྒྱུ་བཤད་པ་དང་། AFP གསར་ཁང་གིས་ལས་ཀ་བྱེད་སྟངས་སྐོར་དྲི་བ་བྱས་པར་སློབ་གྲྭ་དང་ཤིན་ཅང་གཞུང་གིས་བརྡ་ལན་སྤྲད་རིགས་མེད་པ་དང་། ཡིན་ནའི་གཞུང་འཛིན་གསར་ཁང་བརྒྱ་ཕྲག་ཁ་ཤས་ཤིག་གིས་གཞུང་གི་ཡིག་ཆ་དང་གཞུང་གི་སྤྱི་ཚོགས་གསར་ཁང་གི་གནས་ཚུལ་སྤེལ་བར་གཞིགས་ན། ལག་ལེན་བསྟར་སྟངས་དང་གནོད་སྐྱོན་ཚད་མེད་བྱུང་ཡོད་པ་རེད། མོ་ཡོ་རྫོང་སྡེའི་ཨ་ཁེ་ཁ་ལི་གྲོང་གསེབ་ནང་ཝུ་གར་མི་རིགས་མང་པོ་སྡོད་ས་ཞིག་དང་། ད་ཆ་ས་སྟེང་འདིར་དམ་དྲག་ཆེ་བའི་ས་གནས་ཤིག་ཏུ་གྱུར་བ་དང་། ཕྱི་ལོ་2009་ལོར་རྒྱལ་ས་ཨུ་རུམ་ཆི་ནང་ཟིང་འཁྲུག་ལངས་པ་ནས་བཟུང་མི་ཁྱོན་ཆེ་སྡེབ་གསོད་བཏང་བ། འབར་མདེལ་གཞུས་ཏེ་རྒྱལ་ཡོངས་ནང་མི་བརྒྱ་ཕྲག་མང་པོ་བསད་པ་མ་ཟད། ཞིང་དམག་ནང་ཟིང་འཁྲུག་དང་གཞུང་ལ་ཁ་གཏད་བཅར་བའི་སྐབས་ལ་ཡང་མི་བརྒྱ་ཕྲག་མང་པོ་བསད་པ་དང་། དྲག་གནོན་བྱེད་འགོ་ཚུགས་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ཧང་སངས་པ་དང་། བདུན་ཕྲག་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མི་ཁྱོན་ཆེ་དོ་དམ་དང་བློ་ཡུལ་ལ་མེད་པའི་གསང་བའི་འོག་ལྟ་རྟོག་བྱེད་བཞིན་པར་དེ་བས་བློ་འཚབ་ཆེ་བ་གསལ་བསྒྲགས་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པས་ཀྱང་རྒྱ་ནག་གིས་ཐབས་ཇུས་འཛིན་སྟངས་སྡུག་པའི་རྐྱེན་གྱིས་ཟིང་ཆ་ལངས་པ་དེ་དག་པེ་ཅིང་ལ་རག་ལུས་པ་བཤད་ཡོད་པ་རེད། གཞུང་གིས་ཤིན་ཅང་ཡོངས་སུ་བདེ་སྲུང་བ་སྟོང་ཕྲག་མང་པོ་ཁ་སྣོན་བཏང་སྟེ། ཆོས་བྱེད་སྟངས་ལ་དམ་དྲག་གང་ཆེ་དང་སྦྲགས། རྒྱལ་གཅེས་ཀྱི་སློབ་སྦྱོང་བྱེད་དགོས་པ་ཡང་མང་དུ་བཏང་བ་དང་། ཤིན་ཅང་གི་ཁྲིམས་དོན་ལས་ཁུངས་ཀྱིས་ཐལ་ཆེན་པའི་ཀླད་པར་བཟོ་བཅོས་ཐེབས་པའི་རིགས་དང་། ཡིད་ཆེས་མི་འོས་པ་ཟེར་བའི་མི་དང་། ཕྱི་སྐྱོད་ལག་འཁྱེར་ཡོད་པ། ཕོ་ལོ་16་ནས་45་བར་དང་། བྲི་ཀློག་མི་ཤེས་པའི་མི་ལ་རུ་ཁག་གིས་ཉིན་ལྟར་ལྟ་རྟོག་བྱེད་དགོས་པ་ཡིན་པ་རེད། BBTU སྡེ་ཚོགས་ཀྱིས་ག་རེ་བྱས་མིན་ཞིབ་ཕྲ་བཤད་ཀྱི་མེད་ཀྱང་། ས་གནས་ཀྱི་གཞུང་ཞིག་གིས་གཞུང་འབྲེལ་ལས་བྱེད་པར་ཁྲིམས་འགལ་ཆོས་ཀྱི་བྱེད་སྒོ་ཁག་25་དང་། ཐ་མག་བཅད་པའམ་གུར་ཉོ་བ་སོགས་ཐལ་ཆེན་པའི་རྟགས་མཚན་75་ཙམ་ཡོད་པ་ཉེན་བརྡ་བཏང་བ་ཡིན་ཞིང་། རྒྱལ་གཅེས་སློབ་སྦྱོང་སྤྲད་པའི་ཁང་པའི་གྱང་གི་སྒང་ལ་སྐྲ་རྩེ་ལས་རྣོ་བའི་ལྕགས་རིགས་བསྐོར་བ་དང་། ཨ་ཀ་ཁི་ཁན་ལི་ནས་ལམ་ཐག་ཉེ་ཙམ་དུ་ཡོད་པ་དང་། ཉེན་སྲུང་བས་དཔུང་བསྒྲིགས་པའི་དོ་དམ་ཁང་གི་མདུན་དུ་ཉེ་བའི་བདུན་ཕྲག་ཁ་ཤས་ནང་ཁྱིམ་མི་ཚོས་ཐུག་པར་ཡོང་ཡོད་པ་རེད། དོ་དམ་ཁང་གྲགས་ཆེ་བར་གྱུར་ཏེ། སློབ་གྲྭས་ཕ་མ་མེད་པར་གྱུར་བའི་ཕྲུ་གུར་སློབ་སྦྱོང་དང་། ས་ཞིང་འདེབས་ལེན་གྱི་ཡོ་བྱད་ལྗིད་ཆེ་བའི་རིགས་རོགས་པའི་རུ་ཁག་གོ་སྒྲིག་ཡོད་པ་དང་། ཤིན་ཅང་གི་སོ་ནམ་ལས་ཁུངས་ཀྱིས་ཁང་པ་ཁ་ཤས་ནང་སྡོད་མཁན་ལོ་རྒན་པ་གཅིག་པུ་དང་། བུད་མེད་གཟུགས་པོ་སྐྱོ་བ་ འཁྲུག་པ་ལས་མེད་པ་གསལ་བསྒྲགས་བྱས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདས་པའི་བདུན་ཁ་ཤས་ནང་རྒྱ་ནག་གིས་ཐའེ་ཝན་ཐོག་གནོན་ཤུགས་སྤྲད་རྒྱུ་རྒྱུན་མཐུད་ཡོད་པ་ལ་རྒྱལ་སྤྱི་གི་གསར་འགྱུར་ལས་རིགས་ཁག་གིས་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར། ཨ་རི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཉི་ཧོང་གི་གཙོ་བོའི་ཚགས་པར་ཉིན་རེའི་གསར་འགྱུར་ཟེར་བའི་ཐོག་ཟླ་བ་བཞི་པའི་ཚེས་29་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་མུ་མཐུད་སྤྲོད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་རེད། རྒྱ་ནག་གི་འབར་གཏོར་བྱེད་མཁན་དམག་འཐབ་གནམ་གྲུས་མུ་མཐུད་ནས་ཐའེ་ཝན་གྱི་མཐའ་འཁོར་ལ་འཕུར་སྐྱོད་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གིས་ཐའེ་ཝན་མཚོ་རྒྱུད་དང་མཐའ་འཁོར་ལ་དམག་དོན་སྦྱོང་བརྡར་བྱེད་བཞིན་ཡོད་པ་དེ་ནི། རྒྱ་ནག་གིས་ཐའེ་ཝན་གླིང་ཕྲན་ནང་གི་ཐའེ་ཝན་རང་བཙན་གྱི་རྩ་འཛིན་བྱེད་མཁན་དེ་དག་གནོན་སྡོམ་བྱེད་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཤག་ཉི་ཧོང་གི་སྲུང་སྐྱོབ་ལྷན་ཁང་གི་སྙན་ཐོའི་ནང་གསལ་སྟོན་གནང་དོན། རྒྱ་ནག་གི་མཁའ་དམག་H-6་འབར་གཏོར་བྱེད་མཁན་གནམ་གྲུ་བཞི་ཚེས་26་ཉིན་ཉི་ཧོང་གི་ཁྲུང་ཧྲེང་དང་ཀུང་ཀུ་གླིང་ཕྲན་དབར་གྱི་མཚོ་རྒྱུད་ཀྱི་མཁའ་དབྱིངས་བརྒལ་ནས། ཐའེ་ཝན་ལྷོ་ཕྱོགས་ཀྱི་པཱ་མཚོ་འགྲམ་གྱི་མཁའ་དབྱིངས་ལ་འཕུར་སྐྱོད་བྱས་ནས། ཐའེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་འདུག་ཟླ་བ་འདིའི་ཚེས་18་ནས་20འི་བར་རྒྱ་ནག་གིས་འབར་གཏོར་བྱས་པའི་གནམ་གྲུས་ཐའེ་ཝན་མཐའ་འཁོར་ལ་མུ་མཐུད་ནས་ཐེངས་གསུམ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་བཞག་རྒྱ་ནག་གི་དམག་དཔུང་ཕྱོགས་ནས་ཟླ་བ་བཞི་པའི་ཚེས་18་ནས་ཐའེ་ཝན་མཚོ་རྒྱུད་ལ་མདེའུ་དངོས་བེད་སྤྱོད་ཀྱིས་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། ཚེས་20ཉིན་གནམ་གྲུ་མང་པོ་འཁྱེར་མཁན་དམག་གྲུ་ཆེན་པོ་ལེའོ་ཡིང་རྟགས་ཅན་ཐའེ་ཝན་ལྷོ་ཕྱོགས་ཀྱི་པཱ་ཧྲི་མཚོ་རྒྱུད་ལ་དམག་གྲུ་ཆེན་པོའི་ཐོག་གནམ་གྲུ་འཕུར་བ་དང་བབས་པའི་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཝུའུ་ཅན་གྱིས་ཟླ་བ་བཞི་པའི་ཚེས་26་ཉིན་གསར་འགོད་ཚོགས་འདུའི་ཐོག་ནན་བརྗོད་བྱས་དོན། ང་ཚོའི་བྱ་སྤྱོད་རབ་དང་རིམ་པ་དེ་དག་ནི་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་ཀྱི་བྱ་སྤྱོད་ལ་དམིགས་པ་ཞིག་ཡིན། ཐའེ་ཝན་རང་བཙན་གྱི་སྟོབས་ཤུགས་གལ་སྲིད་མུ་མཐུད་ནས་རྒྱ་ཡན་དུ་བཏང་བ་ཡིན་ན། ང་ཚོས་རིང་མིན་མུ་མཐུད་ནས་བྱ་སྤྱོད་སྤེལ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། ཕྱོགས་གཞན་ཞིག་ནས་ཐའེ་ཝན་གྱི་རྒྱབ་རྟེན་ཡིན་པའི་ཨ་མི་རི་ཀས་འདི་ལོའི་ཟླ་བ་གསུམ་པའི་ནང་ཨ་མི་རི་ཀ་དང་ཐའེ་ཝན་གྱི་མཐོ་རིམ་དཔོན་རིགས་ཕན་ཚུན་འགྲུལ་བཞུད་གནང་རྒྱུའི་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞི་གཏན་འཁེལ་གནང་བ་མ་ཟད། ཐའེ་ཝན་རང་ནས་མཚོ་འོག་དམག་གྲུ་བཟོ་སྐྲུན་བྱེད་རྒྱུར་ཨ་མི་རི་ཀས་གཞོགས་འདེགས་གནང་རྒྱུའི་འཆར་གཞི་གསལ་སྟོན་གནང་ཡོད་པ་རེད། དེར་བརྟེན་རྒྱ་ནག་གི་དམག་དཔུང་ཕྱོགས་ནས་དམག་དོན་ལས་འགུལ་སྤེལ་རྒྱུར་ཤུགས་སྣོན་བརྒྱབ་པ་དེ་ནི་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བར་ཤུགས་སྣོན་བརྒྱབ་བཞིན་པ་དེ་བཀག་འགོག་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཨ་མི་རི་ཀའི་གསར་ཁང་CNNགྱིས་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གི་དམག་དཔུང་ཕྱོགས་ནས་རེས་གཟའ་སྤེན་པའི་ཉིན་གྱོང་མཁྲེགས་ཅན་གྱི་སྐད་ཆའི་ཐོག་ནས་བཤད་དོན། མེས་རྒྱལ་གྱི་མངའ་ཁོངས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བཞག་ཡོད་པ་བཤད་པ་དང་། རྒྱ་ནག་གི་མཁའ་དམག་གིས་ཉེ་ཆར་ཐའེ་ཝན་གླིང་ཕྲན་གྱི་མཐའ་འཁོར་ལ་འཕུར་སྐྱོད་ཀྱི་ལས་འགན་སྒྲུབ་བཞིན་ཡོད་པ་དང་། དེ་ནི་པེ་ཅིང་གིས་ཐའེ་ཝན་ནི་ངོ་ལོག་པའི་ཞིང་ཆེན་ཞིག་ལ་བརྩི་གི་ཡོད་པ་རེད། མི་དམངས་བཅིངས་འགྲོལ་དམག་གི་མཁའ་དམག་གིས་ཐའེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱེད་པ་དེ་ནི་དམག་དོན་སྦྱོང་བརྡར་གྱི་ཆེས་གསར་གྱི་བྱ་སྤྱོད་ཞིག་ཡིན་པ་དང་། དེ་ནི་ཟླ་བ་བཞི་པའི་ཟླ་སྟོད་ཙམ་ལ་མི་དམངས་བཅིངས་འགྲོལ་དམག་གི་མཚོ་དམག་ལེའོ་ཉིང་རྟགས་ཅན་དམག་གྲུ་ཆེན་པོ་དང་དམག་འཐབ་གནམ་གྲུའི་ཚོགས་པ་དེས་ཤར་རྒྱ་ནག་རྒྱ་མཚོའི་ཐོག་མདེའུ་དངོས་བེད་སྤྱོད་བྱེད་པའི་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། གཟའ་འཁོར་སྔོན་མ་མི་དམངས་བཅིངས་འགྲོལ་དམག་གི་མེ་ཤུགས་འཕུར་མདེལ་གྱི་དམག་དཔུང་སྟོང་དཔུང་26་འཕེན་རྒྱང་འབྲིང་བའི་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་གསལ་སྟོན་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན། མེ་ཤུགས་འཕུར་མདེལ་དེའི་གྲས་ས་ཐོག་ནས་འཕེན་གཏོང་ཐུབ་ལ། མཚོ་ཐོག་ནས་དམིགས་སར་འཕེན་གཏོང་གི་རྒོལ་རྡུང་བྱེད་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་པ་དང་། བཅིངས་འགྲོལ་དམག་གི་དབྱིན་ཡིག་དྲ་རྒྱའི་ཐོག་ས་གཞི་རི་མོའི་ཚགས་པར་ཟེར་བའི་ཐོག་གི་རྩོམ་ཡིག་བཀོད་ཡོད་པ་དང་། རྩོམ་ཡིག་དེའི་ནང་སྟོང་དཔུང་26་རྟགས་ཅན་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་དེ་ནི་རྒྱལ་ཁབ་ཀྱིས་ཐའེ་ཝན་ཁ་བྲལ་རིང་ལུགས་དང་དེའི་རྒྱབ་སྐྱོར་བ་ཨ་མི་རི་ཀར་ཉེན་བརྡ་བཏང་བ་ཞིག་ཡིན་པ་བཤད་བཞག་རྒྱ་ནག་གི་དྲག་ཤུགས་ཀྱི་བྱེད་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་པ་མ་ཟད། རྒྱལ་སྤྱིའི་གར་སྟེགས་སྟེང་དྲག་ཤུགས་མེད་པའི་བྱེད་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་སྲིད་ཇུས་ཀྱི་དུས་དེབ་ཀྱི་དྲ་རྒྱའི་ཐོག་ཟླ་བ་བཞི་པའི་ཚེས་26་ཉིན་རྩོམ་ཡིག་ཞིག་སྤེལ་གནང་ཡོད་པ་དང་། དེའི་བརྗོད་གཞི་ནི་རྒྱ་ནག་གིས་ཐའེ་ཝན་གྱི་མིང་གི་ཐོག་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱས་ཡོད་པ་དང་། དེ་ཡང་པེ་ཅིན་གྱིས་འཛམ་གླིང་གི་རྒྱལ་ཁབ་ཁག་གི་མཁའ་འགྲུལ་ཁེ་ལས་ཀྱིས་ཐའེ་ཝན་གྱི་བདག་དབང་གི་གནད་དོན་ཐད་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་ལངས་ཕྱོགས་ལ་བརྩི་སྲུང་བྱེད་རྒྱུའི་རེ་བ་ཡོད། གལ་སྲིད་དེ་འདྲ་མ་བྱས་ན་ཉེས་ཆད་ཕོག་སྲིད་ཀྱི་རེད་ཞེས་འཇིགས་སྐུལ་བྱས་ཡོད་པའི་གསལ་སྟོན་གནང་བཞག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཕྱི་འབྲེལ་སྲིད་ཇུས་ཐོག་གསལ་སྟོན་གནང་དོན། ང་ཚོས་པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ཚུད་པའི་ཁེ་ལས་ཀྱི་དྲ་རྒྱར་ཚོད་འཛིན་གཏན་འཁེལ་གྱི་བཀའ་བཏང་ཡས་འདིར་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀར་ཡོད་པའི་རྒྱ་ནག་གི་ཁེ་ལས་ཀྱི་དྲ་རྒྱ་ནི་རང་དབང་གི་ཐོག་ནས་སོ་སོའི་ལས་དོན་བྱེད་ཀྱི་ཡོད་ལ། ཚོད་འཛིན་དང་ཐེ་ཇུས་སོགས་བྱེད་མཁན་སུ་ཡང་མེད་པར་རང་དབང་རེད་ཞེས་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་མུ་མཐུད་ནས་གསུངས་དོན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གོང་གསལ་གྱི་གནད་དོན་དེ་དག་ཐད་རྣོ་ངར་ཆེ་བའི་དོ་སྣང་བྱེད་ཀྱི་ཡོད་པའི་རྒྱ་ནག་སྲིད་གཞུང་ལ་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཇི་བཞིན་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབ་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས་ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གནས་མཆོག་པོ་ཏ་ལ་ཞེས་པ་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཐེངས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།